ད་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་ལས་ལས་བྱུང་ནས་ཞེས་དང་དེ་དག་ཁ་ཚང་སོ་སོའི་བློ་ལ་ད་འཆར་གཞི་དེ་རགས་ཙམ་ཤེས་པ་རེད་བ། ད་ང་ཚོ་སྤྱིར་བཏང་ལས་ལས་སྣོད་བཅུད་ཀྱི་འཇིག་རྟེན་ཞེ་སྡང་ལ་དེ་ཉེ་བར་འཁོར་ཡ་ང་ཚོ་ནང་བཞིན། ད་ང་རང་མཐོང་ཡི་གི་མདོ་སྡེ་ལ་ཕར་ལྟ་གི་ཡ་དེ། ད་ཁ་ཚང་ངས་ཞུ་དེ་ཡ་མདོ་དེ་ཅི། དེ་ནང་ལ་མདོ་གཅིག་དེ་ངས་མཚན་ནོར་བསྡད་ཡོད་ས་རེད་དེ། སྤྱིར་དུ་བཅོམ་ལྡན་འདས་ཀྱིས་དེ་ས་བཅུ་པའི་མདོ་དང་བདེན་པ་པའི་ལེའུ་གི་ནང་ལ་མི་དགེ་བཅུ་པོ་དེ་གི་རྣམ་སྨིན་གཉིས་གསུངས་བཞག་ལ་ཡིན་པ། དེ་ལས་ཚུལ་ཡང་དག་པར་བཤད་པའི་མདོ་དེ་ནི། ཕྱི་ལོགས་ལ་ནི་དག་པའི་འབྲས་བུ་བཟོ་ན་དེ་རྣམ་སྨིན་འབྲས་བུ་སུས་བཤད་ཟེར་ཡིན་ཏེ། དེ་ལས་རྣམ་པར་འབྱེད་པའི་མདོ་དེ་ཆོག་ཡིན་ཏེ། དེ་ཁེ་ཕ་ཤིང་གི་ཁ་ཚུལ་རྣམ་པར་བཤད་པའི་མདོ་ཟེར་ལ་ཡིན་དྲན་སོང་། ཚུལ་ཡང་དག་པར་བཤད་པའི་མདོ། ཚུལ་ཡང་དག་པར་བཤད་པའི་མདོ། དེ་ལས་རྣམ་པར་འབྱེད་པའི་མདོ་ཆོག་དེ་ངས་དེ་ནོར་དེ། སྤྱིར་བཏང་ད་ང་ཚོ་བཅོམ་ལྡན་འདས་ཀྱི་མདོ་སྡེ་ག་རེ་ཡིན་པ་མདོ་སྡེ་ས་པ་དེའི་ནང་ལ། མདོ་སྡེ་ས་པ་དེའི་ནང་ལ་མི་དགེ་བ་དང་དགེ་བའི་ལས་ཀྱི་ཨ་ནི་ག་རེ་རྣམ་སྨིན་བསྟན་པའི་མདོ་ཟེར་གྱི་འདུག་དེ་ཁོ་མཚན་ཁོ་རང་། ད་ག་ནང་བཞིན་ཨ་ནི་དགེ་མི་དགེའི་རྒྱུ། དགེ་མི་དགེའི་རྒྱུ་ལས་འབྲས་བུ་འབྱུང་བ་བསྟན་པའི་མདོ་ཟེར་གྱི་འདུག་རེད་བ། མདོ་སྡེ་ས་པ་ནང་། དེའི་མདོར་རྒྱུ་ད་ངེས་པ་ལྟ་གི་རེད་ཞེས་འདུག་རེད་བ། སྤྱིར་བཏང་འདི་དེ་གཉིས་དཔེ་འདྲ་བོ་འདུག་སྟེ། ཨ་ནི་ངས་ཀ་ཀ་ལ་དེ་དྲན་ཡོང་གི་འདུག་དེ། དེ་ལོ་ཙཱ་བའི་གི་རྒྱུ་མ་འདྲ་བ་མ་གཏོགས་དོན་གྱི་ཆ་ལ་མདོ་གཅིག་མེད་འགྲོ་བསམ་སོང་ན། རེད་བ། ཡིན་ན་ད། ཚིག་གི་སྡེབ་སྦྱོར་དང་དོན་དག་མང་པོ་ཞིག་ཡང་མ་འདྲ་བ་ནང་བཞིན་རེད་དེ། ཤ་གཅིག་གཅིག་ནི་མདོ་གཉིས་མེད་འགྲོ། གང་ལྟར་གྱི་རྩ་བའི་མདོ་དེ་གཉིས་བརྗོད་བྱ་དང་དཔེ་སེམས་ཚུལ་འདྲ་བོ་ཞིག་འདུག་དོན་དག་ག་རེ་གསུངས་པ་རེད་ཟེར་ན་ནི། མདོ་དེ་གཉིས་ཞུ་མཁན་ཡང་གཉིས་ཀ་དེ་ཀུན་དགའ་བོ་རེད་འདུག་ཀུན་དགའ་བོས་སྟོན་པ་བཅོམ་ལྡན་འདས་ལ་ཅི་འདྲ་ཡང་དྲི་བ་ཞིག་བྱས་ཟེར་ན། འཇིག་རྟེན་ཁམས་ལ་དཔེ། འཇིག་རྟེན་གྱི་ཁམས་འདི་གི་ད་མི་ཁ་ཤས་ལ་ཧ་ཅང་གི་ཅིག་མདོག་ངན་པ། སྐྱོ་བོ། རེད་བ། ཨ་ནི་ལོངས་སྤྱོད་ཆུང་ཤོས། ནད་མང་བ། ད་ཅི་ཐུབ་གུ་དུ་ཡས་རེད་བ། ཡང་ཁ་ཤས་ལ་དེ་ལས་ལྡོག་སྟེ་དཔེ་ནི་བཟོད་མཛད་པ། རེད་བ། ལས་སྟོབས་ཆེ་བ། ལོངས་སྤྱོད་ཆེ་བ། ད་དེ་འདྲའི་བཟོ་ནས་ད་དཔེ། ད་ང་ཚོ་དུས་སུ་སྤྱི་ཚོགས་ནང་མཐོང་ཡ་འདུག་བ། མཐའ་དང་མུ་མེད་པ་ཞིག་འདྲ་མི་འདྲ་ཞིག་འདུག་བ། ད་ག་ནང་བཞིན་སྐད་ཡིན་ན། དེ་འདྲའི་གི་གནས་སྟངས་དེ་ག་འདྲ་ཅིག་ནས་རེད་ཟེར་ནས་ཡར་སྟོན་པ་བཅོམ་ལྡན་འདས་དྲི་བ་དྲིས་འདུག་བ། དེ་བྱས་ཙང་ང་ནི་དགེ་བ་དང་མི་དགེ་བའི་ལས་ཀྱི་རྣམ་སྨིན་བསྟན་པའི་མདོ་ཟེར་ཡ་དེ། དེ་འདྲའི་གནས་ཚུལ་ངན་པ་དེ་འདྲ་ཡོང་དགོས་ཡ་དེ་མི་དགེ་བའི་ལས་ཀྱི་རྣམ་སྨིན་ཡིན་པ། ཡག་པོ་དེ་འདྲ་ཡོང་དགོས་ཡ་དེ་ནི་དགེ་བའི་ལས་ཀྱི་རྣམ་སྨིན་ཡིན་པ། ད་དེ་འདྲའི་གཙང་དེ་མདོར་ན་དཔེ་ཞིབ་ཚགས་པོ་གསུངས་འདུག་ག་ད་ངས་རེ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 ་འདི་འགྲེལ་བཤད་རྒྱག་ས་ཅིག་ཡོད་མ་རེད། ངས་མདང་ནང་བཞིན་སྐད་ཆ་བཤད་ན། དེ་ཙང་མདོ་དེ་གཉིས་ཀའི་ནང་ལ་གཙོ་བོ་དེ་འདྲའི་གི་གནས་སྟངས་དེ་དཔེ་གསལ་པོ་ངོ་སྤྲོད་གནང་འདུག་རེད་བ། དཔེ། ད་ནང་བཞིན་མདོ་སྡེ་ཨ་བ་དེ་ནང་། ད་ལྟ་ལས་རྣམ་པར་འབྱིན་པའི་མདོ་ཟེར་ཡས་དེ་དང་ལས་རྣམ་པར་འབྱིན་པའི་མདོ་ཟེར་གྱི་འདུག་ལས་རྣམ་པར་འབྱིན་པའི། དེ་གཉིས་པོ་དེ་ཡང་ད་ལྟ་དེ་དང་འདྲ་བ་རྩ་བའི་གི་བརྗོད་བྱ་དེ་དཔེ་འདྲ་བོ་འདུག་རེད་བ། གཉིས་ཀ་མདོ་ཨ་བ་ནང་འདུག་བྱས་ཙང་ང་དེའི་རྩ་བའི་མདོ་དེ་གི་བརྗོད་གཞི་དེ་བརྗོད་བྱ་དེ་དཔེ་འདུག་མདོ་དེ་གཉིས་ནང་ལ་མི་དགེ་བཅུ་པོ་དེ། ཨ་ནི་མི་དགེ་བཅུ་པོ་དེ་དག་རེ་རེ་ལ་ཡང་ཨ་ནི་ཀྱི་ཉེས་པ། རྣམ་སྨིན། ཨ་ནི་འབྲས་བུ་འབྱིན་སྟངས། དེ་ལས་ལྡོག་སྟེ་དགེ་བ་ལ། དེ་མི་དགེ་བཅུ་སྤོང་བའི་དགེ་བ་ལ་དེ་འདྲའི་འབྱིན་སྟངས་དེ་ཀྱི་དཔེ་ཞིབ་ཚགས་པོ་གསུངས་འདུག་བ། དེ་ནི་ང་ཚོ་ལས་ལས་སེམས་ཅན་གྱི་སྣོད་ཀྱི་འཇིག་སྟངས་དེ་ཀྱི་ཡོང་མི་ཡོང་སྐད་ཆ་ལ་མདོ་དེ་དག་ལ་བལྟ་ན་ཨ་ནི་དཔེ་ཡག་པོ་ཡོད་ས་རེད། སྤྱིར་བཏང་མདོ་སྡེ་མྱང་འདས་དེ་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད། ད་ལྟ་མདོ་མྱང་འདས་དེ་སྤྱིར་བཏང་ནི་གནད་འགག་པའི་གལ་ཆེར་ཆེ་ཤོས་དེ་མདོ་སྡེ་མྱང་འདས་ནང་གསུངས་འདུག་དེ་ལྟར་སྣོད་བཅུད་ཀྱི་འཇིག་རྟེན་འདི་ཀྱི་མ་ལས་ལ་ཞེ་སྡང་དེ་ཀྱི་མདོ་མྱང་འདས་ནང་ལ་དཔེ་ཞིབ་ཚགས་པོ་ཡོད་རེད་བ། མུ་སྟེགས་ཚེ་བ་ཟེར་གྱི་དེ་དང་སྟོན་པ་གཉིས་དྲི་བ་དྲིས་ལན་གྱི་ཐད་ནས། ཁོང་མུ་སྟེགས་ཚེ་བ་ཟེར་དེ་ཡོད་དེ་ཕྱི་རོལ་མུ་སྟེགས་པའི་ཞིག་དྲང་སྲོང་གི་དེ་ཧ་ཅང་གི་ཅིག་རིག་པ་མང་བ་ཞིག་རེད་འདུག་བ། དེ་མ་ཚད་དེ་ དྲང་སྲོང་གི་ཅིག་སློབ་དཔོན་ཆེན་པོ་ཡིན་ས་རེད། སློབ་མ་གི་ཁོ་དཔེ་མང་པོ་ཡིན་ངེས་ཀྱི་དེ་མི་དེ་ཆེན་པོ་ཞིག་ཡིན་ས་རེད། ཁམས་སྟོན་པ་དང་དཔེ་དྲི་བ་དྲིས་ལན་ཟེར་ནས་ཁོང་གིས་དཔེ་དེ་ཚོ་ཚན་རིག་པའི་དྲི་བ་དྲི་སྟངས་ཟེར་ནས་དྲི་བ་དཔེ་ནག་པོ་བཏོན་ན་འདུག་བ། བྱས་ཙང་ཁོས་དྲི་བ་དེ་འདྲའི་གི་གཏིང་ཟབ་མོ་དང་རྒྱ་ཆེན་པོ་དྲི་གི་ཡོད་ཙང་དེ་དང་འཚམས་པའི་སྟོན་པས་ལན་གནང་གི་ཡོད་རེད་བ། དེ་འདྲ་ཡིན་ཙང་མདོ་སྡེ་མྱང་འདས་དེ་སྤྱིར་བཏང་ནས་ད་ལྟ་དེ་ཅིག་སྐོར་ལ་དཔེ་གནད་འགག་ཆེན་པོ་གལ་ཆེན་པོ་ཞིག་སྤྱིར་བཏང་ནས་ང་ཚོ་དཔེ་ནོར་རྒྱུན་ཞུ་དོན་གྱི་དཀའ་ས་གི་རིགས་དཔེ་གལ་ཆེར་བྱས་ཟེར་དུས་མདོ་མྱང་འདས་ནང་ལ་ཐོན་ཡོང་གི་འདུག་ངོ་མ་བཟོ་ན། ང་རང་ཡིན་ན་མདོ་མྱང་འདས་དེ་ད་ཡ་ཡིག་ཆ་ནང་བཞིན་བརྩམས་ནས། མར་ར་ཙེ་ར་ཙེ་ནང་བཞིན་མར་ཅིག་ལྟ་ཡིན་མ་གཏོགས། རེ་རེ་བཞིན་དུ་ཞིབ་ཚགས་པོ་དང་། ནས་བསམ་བློ་ནན་པོ་ཞིག་བཏང་ནས་ལྟ་ཐུབ་མ་ཐུབ། ད་ལྟ་ལྟ་དགོས་ཡག་གི་བསམ་པའི་འདུན་པ་ཤུགས་ཆེན་པོ་ཡོང་གི་འདུག་དེ་མདོ་མྱང་འདས་དེ་སྤྱིར་བཏང་མདོ་མྱང་འདས་ཁོ་རང་གི་ནང་སྔོན་རྗེས་ཞུས་ནང་གི་ནོར་རྒྱུན་ང་ཚོ། ཆོས་ཀྱི་ཕུང་པོ་84000་ནང་ནས་ཆེས་སྙིང་པོ་མཆོག་ཏུ་རྨད་དུ་བྱུང་བ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་རིན་པོ་ཆེ་འདི་ཉིད་ཡིན་ཞེས་ཟེར་གྱི་ཡོད་རེད་བ། རེད་བ། ད་ལྟའི་ཡོངས་གྲགས་ནང་བཞིན་རེད་བ། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པའི་ནང་ལོགས་ནས་མཆོག་ཏུ་རྨད་དུ་ཕུལ་དུ་བྱུང་བ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡིན་གསུངས་པ་རེད་བ། སྤྱིར་བཏང་དེ་གསུང་གི་ཡོད་པའི་རྒྱུ་མཚན་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་གི་ཆོས་དང་གི་གནས་ལུགས་ཟབ་མོ་སྟོང་པ་ཉིད་དེ། ཨ་ནི་དཔྱིས་ཕྱིན་པ་ཞིག་གཏན་ལ་ཕབ་ཡོད་རེད་བ། དེའི་ཆ་ནས་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་དེ་མཆོག་ཏུ་རྨད་དུ་བྱུང་བ་ཡིན་གསུངས་ཡོད་ས་རེད་བ། མདོ་མྱང་འདས་ཀྱི་ནང་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་དག་བརྒྱ་ཆ་དེ་སྟོང་ཆ་དང་རེད་བ། དེ་དག་གི་མདོ་སྡེ་མྱང་འདས་འདི་ལ་ཁོ་རང་སྟོད་ཆ་གཅིག་ནས་མེད་གསུངས་འདུག་མདོ་སྡེ་མྱང་འདས་ཁོ་རང་ལ་གཟིགས་ཏེ་ཞིབ་གནང་འདུག་མ་གཅིག་ཞིབ་གནང་སྟེ། ཏན་ཏན་ངེས་པ་བསྟན་ཅིང་གནང་ཆུ་སར་སོང་སྟེ། མདོ་མྱང་འདས་དེ་ཡི་ནང་གནད་འགག་ཆེར་བྱས་སའི་མདོ་མྱང་འདས་དེ་ནི་ཐོན་གྱི་འདུག་ད་ལྟ་ལན་ལ་འཇིག་རྟེན་ཞུ་སྟངས་དང་། ཨ་ནི་ཅིག་ང་ཚོ་འདི་ཀྱི་མདོ་མྱང་འདས་ནང་ལ་དཔེ་སྤུས་དག་པོ་ཡོད་རེད་བ། ད་ང་ཚོ་ལས་ལས་སེམས་ཅན་གྱི་གནས་ཀྱི་ཨ་ནི་སྣ་ཚོགས་པ་དང་འདྲ་མི་འདྲ་ཡོང་ཡ་དེ་གཙོ་བོ་དེ་ད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཚད་མ་ལ་ཡིད་ཆེས་བྱས་ནས་སྤོང་དགོས་ཡ་ཞིག་རེད་འདུག་མ་གཏོགས་ང་ཚོ་ཁ་ཚོན་བཤད་དེ་ཡ་དེ་རེད། ལས་རྒྱུ་འབྲས་རགས་པའི་གནས་སྟངས་དེ་མཐོང་བའི་མངོན་གྱུར་གྱི་བར་དངོས་སུ་ཚད་མས་མྱོང་བས་གྲུབ་སྟེ་ཆོག་ཡོད། དེ་ལས་ཅུང་ཟད་ཕྲ་རུ་དེ་རྒྱུ་ཨ་ནི་དངོས་སྟོབས་རིགས་པའི་གི་རྒྱུ་མཚན་བརྟེན་ནས་སྤོང་ཐུབ་ཡ་ཞིག་རེད། ཡིན་ན་ང་ཚོ་ལས་འབྲས་ཕྲ་ཞིང་ཟབ་པར་ཐོན་ཡོང་དུས་ལ་ཨ་ནི་མཐོང་བའི་མངོན་གྱུར་ལ་དངོས་སུ་གི་གྲུབ་མི་ཐུབ། དངོས་སྟོབས་རིགས་པའི་གི་སྤོང་མི་ཐུབ་ཡིན་ཙང་ད་སྐྱེས་བུ་ཚད་མའི་ངག་ལ་ཡིད་ཆེས་བྱ་རྒྱུ་མ་གཏོགས་ལྷག་ཡོད་མ་རེད། དེ་ནས་མདོ་དེ་དག་ལ་ཉམས་ཞིབ་བཟོ་ནས་གང་གསུངས་པ་དེ་ཡིད་ཆེས་བཟོ་རྒྱུ་རེད་མ་གཏོགས། ང་ཚོ་རིགས་པས་གཏོང་མི་ཐུབ། རིགས་པས་མི་འདོད་དང་། རིགས་པས་མི་འདོད་རྒྱུ་མང་པོ་ཡོད་ར། ངས་ཁ་སང་ངས་དཔེ་བཀོད་ཚར། ངས་མོ་དེ་ལ་དཔེ་བཀོད་ཚར། དེ་འདྲ་བོ་དེ་ངས་ད་རིགས་པས་ཅི་འདྲ་འགྲིག་གི། འགྲིག་ཡ་ཡོད་མ་རེད། ད་ནང་བཞིན་དཔེར་ན་ང་ཚོ་གི་སོ་སོའི་གི་པ་ཕའི་པ་ཕ། རེད་བ། ཨ་མའི་ཨ་མ། དེའི་ཨ་མའི་ཨ་མ། དེའི་པ་ཕའི་པ་ཕ་ཟེར་སྐད་ཆ་བཤད་ན་ཡོད་ཐག་ཆོད་ཡོད་རེད། རེད་བ། དེ་འདྲའི་ཡོད་པ་དེ་དངོས་པོ་སྟོབས་བཞི་གི་རིགས་པས་སྒྲུབ་ཐུབ་ཀྱི་རེད། སྐྱེ་བ་སྔ་མ་དང་སྐྱེ་བ་ཕྱི་མ་སྒྲུབ་བྱེད་ཀྱི་རིགས་པ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད། ཁོ་ཚོ་ཡོད་པ་དེ། ཡོད་ས་རེད། སོ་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 གི་རྒྱུ་མཚན་སོང་དུ་ལ་ཚེ་པོ་བཟོ་ཐུབ་ས་རེད། བཟོ་ཐུབ་རེད། ཡིན་ན་ཡང་དེའི་ཨ་མ་དང་དེ་འདྲའི་གི་ཨ་མའི་ཨ་མ་ཟེར་དེ་ཡོད་དེ་ཅིག་གི་སྡོམ་པ་ག་འདྲ་ཡོད་རེད། གཟུགས་པོ་ཆེ་ཆུང་ཅི་འདྲ་ཡོད་རེད། སྐད་ག་འདྲ་ཡོད་རེད། རེད་བ། ས་གནས་ག་བ་ལ་ཡོད་རེད། འཚོ་བ་ཅི་འདྲ་བྱེད་ཀྱི་ཡོད་རེད། སུ་གང་གི་ཚེ་པོ་ཐིག་གི་མ་རེད། ཅི་འདྲ་ཚེ་པོ་ཐིག་གི་རེད་བ། བྱས་ཙང་ང་དེ་རེད་ཅེས་མཐོང་བ་མངོན་གྱུར་ངས་ཚད་མས་གྲུབ་ཐུབ་མ་རེད། དངོས་སྟོབས་རིགས་པས་བཞག་ཐུབ་མ་རེད། དེ་དག་སྐྱེས་བུ་ཚད་མའི་ངག་ལ་བརྟེན་ནས་ཤེས་ཀྱི་ཞིག་རེད་མ་གཏོགས། ང་ཚོ་ཚེ་པོ་ཟེར་དང་བཞག་བཞག་ཤིན་ཏུ་དཀོན་གྱི་རེད་དེ་ལྟ་བུ། རེད་བ། དེ་འདྲ་ཡིན་ཙང་ད་གཙོ་བོ་གཙོ་བོ་དེ། དེ་དག་ལ་བལྟ་གི་ཡོད་རེད། དེ་བཞིན་དུ་མདོ་སྡེ་ལས་བརྒྱ་མ་དང་མདོ་མཛངས་བླུན་དུ་ཞིག་དཔེ་ཡག་པོ་ཡོད་རེད། རེད་བ། ལས་རྒྱུ་འབྲས་ཀྱི་རྣམ་གཞག་དཔེ་གསུངས་རེད་བ། སྤྱིར་བཏང་ང་ཚོ་ལས་འབྲས་ལ་ཡིད་ཆེས་ཡག་པོ་སླེབས་དགོས་ཡོད་ན། ཐེག་དམན་གྱི་མདོ་སྡེ་འདི་ཀྱི་དཔེ་གཞི་ཞིག་ཚང་བ་ཡོད་དོ། དཔེར་ན་མདོ་སྡེ་ལས་བརྒྱ་པ་དང་མདོ་མཛངས་བླུན་ད་ནི་ངས་གོང་ནས་མི་དེ་ཡང་མདོ་སྡེ་ཀྱི་ཐེག་དམན་གྱི་ཐེག་པ་ཆེ་ཆུང་གཉིས་ཀྱི་ཐེག་དམན་མདོ་སྡེ་ཁོངས་སུ་གཏོགས་འདུག་རེད་བ། ད་མདོ་མྱང་འདས་དེ་དང་ཐེག་ཆེན་གྱི་མདོ་རེད་བ་མ་གཏོགས། དེ་འདྲ་ཡིན་ཙང་། ང་ཚོ་ལས་འབྲས་ལ་ཡིད་ཆེས་གཙོ་བོ་དེ་གདུལ་བྱ་དབང་པོ་ རབ་འབྲིང་ཐ་གསུམ་གྱི་ནང་ལོགས་ལས་གཙོ་བོ་དེ་གདུལ་བྱ་དབང་པོ་དངོས་གནས་ནི་མ་ཟད་དེ་ག་རེ་ཟེར་འུ་ཐུག་ནང་བཞིན་སྐད་ཆ་བཤད་དགོས། ལས་འབྲས་ཀྱི་རྣམ་གཞག་དེ། དེ་རྩ་དེ་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ལ་ཐེག་དམན་མདོ་སྡེ་ནང་ལ་ཁ་གསལ་བོ་ནི་མང་བ་ཡོད་རེད། དེ་འདྲ་རེད། ད་ཁ་ཚུལ་དེ་གི་མཚམས་དེ་རེད། ས་བཅད་གཉིས་པ། ཕྱི་རོལ་དང་ནང་སེམས་གཉིས་ཡོད་མེད་མཚུངས་པར་བསྟན་པ་དེ་རྩེ་ལས་དེ་བྲིས་སོང་། ད་རྩ་བ། འཇིག་རྟེན་པ་ཡི་དེ་ཉིད་ལ་ནི་ལ། བེམ་པོ་འཇིག་རྟེན་གྲགས་དེ་ལྔ་ཆ་ཡོད། དེ་ཉིད་ཡེ་ཤེས་འཆར་བར་འདོད་པ་ན། རྣལ་འབྱོར་པ་ལ་དེ་ལྔ་འབྱུང་མི་འགྱུར་གསུངས་འདུག་ད་འདི་ཤོ་ལོ་ཀ་གཅིག་པོ་དེ་ག་རེ་གསུངས་ཡོད་ཟེར་ན། གཟུགས་སོགས་ཕུང་པོ་ལྔ་པོ་དེ། གཟུགས་སོགས་ཕུང་པོ་ལྔ་པོ་དེ། འཇིག་རྟེན་པའི་ཐ་སྙད་པའི་ཚད་མའི་ངོ་ལ་གཟུགས་སོགས་ཕུང་པོ་ལྔ་ཆ་ཡོད་མཉམ་རེད། འཕགས་པའི་མཉམ་གཞག་གི་སྟོང་པ་ཉིད་གཟིགས་པའི་འཕགས་པའི་སྟོང་ཉིད་མངོན་སུམ་དུ་གཟིགས་པའི་གཟིགས་པ་ལ་བལྟས་ན་ཕུང་པོ་ལྔ་ཆ་གང་ཡང་ཡོད་མ་རེད། རེད་བ། དེ་འདྲ་ཡིན་ཙང་ཕུང་པོ་ལྔ་ཆ་དེ་ཐ་སྙད་པའི་ཚད་མའི་འཇིག་རྟེན་པའི་ཐུན་མོང་ཐ་སྙད་པའི་ཚད་མའི་ངོ་ལ་ཐ་སྙད་དུ་ཡོད་མཉམ་དང་། རྣལ་འབྱོར་པའི་གནས་ལུགས་དེ་ཁོ་ན་ཉིད་རྟོགས་པའི་གཟིགས་ངོ་ལ་དེ་དག་ཏུ་མེད་མཉམ་གཅིག་གཅིག་རེད་གསུངས་པ་རེད། དེ་ལྟར་ཕུང་པོ་ལྔ་གི་ནང་ལ་གཟུགས་ཀྱི་ཕུང་པོ་གཟུགས་རེད་ག་ལེ། ཕུང་པོ་ཕྱི་མ་བཞི་དེ་ཤེས་པ་རེད་ག་ལེ། དེ་དོན་དག་འདང་ཅིག་རྒྱག་རེད་ཟེར་ན་གཟུགས་དང་སེམས་གཉིས་པོ་དེ། གཟུགས་སེམས་གཉིས་པོ་དེ། ཐ་སྙད་དུ་ཡོད་མཉམ་དང་ནི་ག་རེ། དེ་དག་ཏུ་མེད་མཉམ་དེ་གསུངས་ཡོད། སྤྱིར་བཏང་འདི་ཤོ་ལོ་ཀ་གཅིག་པོ་དེ་བལྟས་ཚེ་ཚིག་དེ་ཀྱི་གོ་མ་བདེ་བ་ན་ཞིབ་བཞིན་འདུག་བ། དེ་དོན་དག་དེ་ཤོ་ལོ་ཀ་དེ་ངས་ད་ལྟ་བཤད་དེ་དེ་དོན་དེ་བསྟན་ཡིན། དེ་བསྟན་པའི་རྗེས་བཞག་གི་ཚིག་དེ། འཇིག་རྟེན་པ་ཡི་དེ་ཉིད་ལ་ནི་ལ། བེམ་པོ་འཇིག་རྟེན་གྲགས་དེ་ལྔ་ཆ་ཡོད་ཟེར། དེ་གི་འཇིག་རྟེན་གྱི་ཐ་སྙད་པའི་ཤེས་ངོ་ལ་ཕུང་པོ་ལྔ་ཆ་ཡོད་མཉམ་དུ་གསུངས་ཡོད། དེ་ཉིད་ཡེ་ཤེས་འཆར་བར་འདོད་པ་ན། རྣལ་འབྱོར་པ་ལ་དེ་ལྔ་འབྱུང་མི་འགྱུར་ཟེར། རྐང་པ་ཕྱི་མ་གཉིས་པོ་དེ། རྣལ་འབྱོར་པའི་གནས་ལུགས་དེ་ཁོ་ན་ཉིད་གཟིགས་ངོ་ལ་དེ་དག་ཏུ་མེད་མཉམ་དུ་གསུངས་ཡོད། གཅིག་བྱས་ན་འདི་འདྲའི་བྱས་ན་ཡག་པོ་ཡོད་ས་རེད་བསམ་བསམ་ན་འདུག་བ་དེ། འཇིག་རྟེན་པ་ཡི་གྲགས་པ་ལ་ནི་ལ། ཕུང་པོ། གཟུགས་སོགས་ཕུང་པོ་ལྔ། གཟུགས་སོགས་ཕུང་པོ་ལྔ་ཆ་ཡོད་པ་ཡིན། རྣལ་འབྱོར་ཡི་དེ་ཉིད་ཡེ་ཤེས་ལ་བརྟེན་ན། རེད་བ། དེ་དག་ལྔ་པོ་དག་ནི་འབྱུང་མི་འགྱུར་ཟེར་ལབ་ན་གོ་བདེ་བོ་འདུག་བ། དེ་འདྲ་ན་ཞིག་ཚིག་གི་དེ་སྡེབ་སྦྱོར་བཟོ་ན་གོ་བདེ་བོ་འདུག་བ། ད་འདི་ཚིག་དེ་ཚིག་འགྲེལ་རྒྱག་གི་བལྟས་ཚེ་རྒྱག་ཁག་པོ་ནང་བཞིན་འདུག་བ། གཅིག་བྱས་ན་སོ་སོ་ཡང་སྣང་བཅས་ཀྱི་ཤེས་རབ་མ་འདུག་བ་ཡིན་ན། གཅིག་བྱས་ན་ང་འདི་རྒྱུ་དེ་ལ་ང་བལྟས་ཚེ་དོགས་པ་ཟ་གི་ཡོད་ད། འདི་ལེགས་སྦྱར་ལྷ་ཡི་སྐད་ནས་བོད་སྐད་ཚིག་བསྒྱུར་རེད་བ། བོད་སྐད་ཚིག་བསྒྱུར་ཡོང་གི་རེད་བ། གཅིག་བྱས་ན་དབུ་མ་འཇུག་པའི་གི་རྒྱུ་མ་འདྲ་བ་མང་པོ་བཏགས་ན་ཡིན་རུང་ཡང་འདིའི་ཚིག་སྦྱོར་འདི་ལ། གཅིག་བྱས་ཏེ་ད་ངས་དེ་དོ་སྣང་ཞེ་དྲག་སྤྲད་ཡོད་མ་རེད་མ་གཏོགས། དབུ་མ་འཇུག་པའི་གི་རྩ་བའི་འདི་ལ་རྒྱུ་མ་འདྲ་བ་ཁག་ཁ་ཤས་འདུག་བ། དེ་རྒྱུ་ཁ་ཤས་ལ་བལྟས་ན་འདི་ཚིག་སྦྱོར་དེ་ག་འདྲས་ཡིན་ན་སོ་སོ་རེད་འདུག་ཚིག་སྦྱོར་དེ་བལྟས་ཚེ་མ་བདེ་བ་ནང་བཞིན་འདུག་བ། ད་ད་ལྟ་ཁོ་རང་ཚིགས་བཅད་ནང་བཞིན་བཟོ་ན་མ། འགྲེལ་བཤད་བརྒྱབ་པ་ཡིན་ན། འཇིག་རྟེན་པ་ཡི་དེ་ཉིད་ལ་ནི་ལ་ཟེར་ནས། འཇིག་རྟེན་པའི་པ་གི་པས། འཇིག་རྟེན་པའི་ཐ་སྙད་པའི་ཚད་མ་མཐོང་བ་དེ་ཉིད་ལ་གནས་པའི་དབང་དུ་བྱས་ན། ཨ་ནི་ཕུང་པོ། གཟུགས་སོགས་ཕུང་པོ་དེ་དག་འཇིག་རྟེན་པའི་གྲགས་པ་ལ་ལྟོས་ཏེ་ལྔ་ཆ་ཡོད་རེད། ད་ཚིག་ཟིན་ནང་བཞིན་བཟོ་ན་མ་གི་ནི་དེ་འདྲ་ན་རེད་འདུག་བ། དེ་ཉིད་ཡེ་ཤེས་འཆར་བར་འདོད་པ་ན་ཟེར། གནས་ལུགས་མངོན་སུམ་དུ་གཟིགས་པའི་ཡེ་ཤེས་ཀྱི་གཟིགས་པ་དང་འཆར་བ་དང་གཟིགས་པའི་གི་འདོད་པའི་དབང་དུ་བཏང་ན། ཨ་ནི་རྣལ་འབྱོར་པའི་གི་དེ་ལྟ་བུའི་ཆོས་ཉིད་གཟིགས་པ་ལ་ལྟོས་ན་དེ་དག་ལྔ་ཆ་འབྱུང་བ་མིན། ད་དེ་གསུངས་ཏེ་དེ་ཚིག་དེ་ནང་བཞིན་དེ་ཙང་ང་། དེ་ན་ངོ་མ་ག་རེ་ཟེར་ན་གཟུགས་སོགས་ཕུང་པོ་ལྔ་པོ་དེ་འཇིག་རྟེན་པའི་ཐ་སྙད་པའི་མཐོང་བ་ལ་ལྟོས་ན་ལྔ་ཆ་ཡོད་མཉམ་རེད། རྣལ་འབྱོར་པའི་དེ་ཁོ་ན་ཉིད་ཡེ་ཤེས་ཀྱི་གཟིགས་པ་ལ་ལྟོས་ན་ལྔ་ཆ་དེ་ག་རེ་མེད་མཉམ་རེད་གསུངས། ད་དེ་ཤོ་ལོ་ཀ་དང་པོ་དེ། ད་ཤོ་ལོ་ཀ་གཉིས་པ་དེ་གི་གཟུགས་མེད་ན་ནི་སེམས་ཡོད་མ་འཛིན་ཅིག་སེམས་ཡོད་ཉིད་ན་གི་གཟུགས་མེད་མ་འཛིན་ཅིག་དེ་དག་ཤེས་རབ་ཚུལ་དང་སངས་རྒྱས་གསུངས། མཚུངས་པ་སྤོང་ཞིང་ངེས་པའི་ཕྱིར་གསུངས་ཟེར་ནས་ད་ཤོ་ལོ་ཀ་གཉིས་པ་དེ་དེ་འདྲ་གསུངས་འདུག་བ། དེ་ལ་ག་རེ་གསུངས་ཟེར་ན། ད་ཕྱི་རོལ་དོན་དུ་གྲུབ་པའི་གི་གཟུགས། ཕྱི་རོལ་དོན་དུ་གྲུབ་པའི་གི་གཟུགས་ཐ་སྙད་དུ་མེད་ན་ནི་མེད་ཟེར་ལབ་གི་ཡིན་ན་ཁྱེད་རང་གི་སེམས་དེ་ཡང་ནི་ཡོད་ཟེར་མ་ལབ་ཟེར། འདི་ཕྱོགས་སྔ་སེལ་ཙམ་མ་རེད་བ། བྱས་ཙང་ང་སེལ་ཙམ་མའི་གཟུགས་སོགས་ཕྱི་རོལ་མེད་ཤེས་པ་རང་བཞིན་ཡོད་ཟེར་ལབ་རེད་བ། བྱས་ཙང་དེར་འདང་རྒྱག་གི་ཡོད། གཟུགས་སོགས་ཕྱི་རོལ་མེད་ཟེར་ལབ་ཀྱི་ཡིན་ན། ཕྱི་རོལ་ནང་སེམས་དེ་ཡོད་ཟེར་མ་ལབ་ཨ། གཟུགས་མེད་ན་ནི་སེམས་ཡོད་མ་ཟེར་ཅིག་སེམས་ཡོད་ཉིད་ན་གོ། ནང་སེམས་དེ་ཡོད་ཟེར་ལབ་ཀྱི་ཡོད་ན་ཨ་ནི་ག་རེ་ཡིན་གོ། གཟུགས་དེ་མེད་ཟེར་མ་ཟེར་ཅིག་རེད་བ། ད་དེའི་རྒྱུ་མཚན་ཅི་རེད་ཟེར་ན། དེ་འདྲའི་གཟུགས་མེད་ན་སེམས་ཡོད་ཟེར་ལབ་མི་ཉན་པ་དང་སེམས་ཡོད་ཟེར་ལབ་ན་གཟུགས་མེད་ཟེར་ལབ་མི་ཉན་པའི་རྒྱུ་མཚན་ཅི་རེད་ཟེར་ན། གཟུགས་སེམས་གཉིས་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་ལུགས་བསྟན་པའི་མདོ་སྡེ་རིན་པོ་ཆེ་ཡུམ་གྱི་མདོ་གི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ག་རེ་དེ་དག་ཚང་མ་རང་བཞིན་མེད་ཚུལ་ཡིན་པ་རང་བཞིན་གྱིས་གྲུབ་པ་མཚུངས་པ་སྤངས་ཤིང་མཚུངས་པ་སྤངས་ཤིང་འདུས་སོ། མདོར་ན། གཟུགས་སེམས་གཉིས་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་བཞིན་མེད་ཚུལ་ཡིན་པ་ཞིག་གསུངས་བཞག་ཡང་བཅོམ་ལྡན་འདས་ཀྱིས་ཆོས་ངེས་པའི་མདོ་གི་ནང་ལོགས་ནས་གཟུགས་སེམས་གཉིས་པོ་དེ་ཐ་སྙད་དུ་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་ཐ་སྙད་ཡིན་ཚུལ་ཡིན་པ་གསུངས་བཞག་འདུག་ད་མདོར་ན་གཟུགས་དང་སེམས་གཉིས་པོ་དེ་འཇིག་རྟེན་གྱི་ཐ་སྙད་ལ་བལྟས་ན་གཟུགས་སེམས་གཉིས་ཀ་ཡོད་མཉམ་རེད། རྣལ་འབྱོར་པའི་གནས་ལུགས་གཟིགས་ཚུལ་ལ་བལྟས་ན་གཟུགས་སེམས་གཉིས་མེད་མཉམ་རེད། དེས་མ་ཚད་བཅོམ་ལྡན་འདས་ཀྱི་རྒྱལ་བའི་གསུང་རབ་ལ་བལྟས་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་རིན་པོ་ཆེ་གི་རང་བཞིན་ཡོད་མེད་སྐད་ཆ་བཤད་རེད། གཟུགས་སེམས་གཉིས་པོ་དེ་རང་བཞིན་མེད་མཉམ་གསུངས་བཞག་ཆོས་ངེས་པའི་གི་མདོ་གི་ནང་ལ་ཐ་སྙད་ཀྱི་རྣམ་གཞག་བཤད་སྟངས་བཤད་རེད། ཆོས་ངེས་པའི་མདོ་གི་ནང་ལ་ཐ་སྙད་ཡིན་ཚུལ་གསུངས་བཞག་དེ་འདྲ་ཡིན་ཙང་འཇིག་རྟེན་གྱི་ཐ་སྙད་ཨ་ནི་རྣལ་འབྱོར་པའི་གི་གཟིགས་སྟངས་རྒྱལ་བའི་གསུང་རབ་མདོ་སྡེ་གང་ལ་བལྟས་ན་ཡང་། ཨ་ནི་གཟུགས་སེམས་གཉིས་པོ་དེ་རང་བཞིན་མེད་མཉམ་དང་ཐ་སྙད་ཡིན་ཚུལ་རེད་འདུག་དེ་འདྲ་ཡིན་ཙང་ཁྱེད་རང་གི་གཟུགས་མེད་སེམས་ཡོད་ཟེར་ཡོད་པའི་གི་ལྟ་གྲུབ་དེ་དེ་ཐམས་ཅད་དང་འགལ་བ་རེད་གསུངས་པ། ད་ཤོ་ལོ་ཀ་ཕྱི་མ་གསུམ་པ་དེ། བདེན་གཉིས་རིགས་པ་འདི་དག་ཤེས་ནས་ཀྱང་། ཁྱེད་ཀྱིས་རྫས་ནི་བཀག་པ་འགྲུབ་མི་འགྱུར། དེ་ཕྱིར་ད་ལྟའི་རིམ་པ་ལྔས་འདས་ནས། དེ་ཉིད་མ་ཤེས་འཇིག་རྟེན་ཤེས་རིག་བྱ་ཟེར་ཞེས་ད་ཤོ་ལོ་ཀ་ཕྱི་མ་དེ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ད་སེམས་ཙམ་པས་ཁྱེད་རང་གི་གཟུགས་སོགས་ཕྱི་རོལ་མེད། ཤེས་པ་རང་བཞིན་གྱིས་ཡོད་ཞེས་པའི་ལྟ་གྲུབ་དེ་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་ཐམས་ཅད་ལ་འཇིག་སྟེ་རྟག་ཆད་ཀྱི་མཐའ་གཉིས་ལ་ཟག་འགྲོ་གི་ཡོད་རེད། རེད་བ། དེ་འདྲའི་གི་བདེན་གཉིས་ཀྱི་རྣམ་གཞག་ཐམས་ཅད་ཕར་འཇིག་སྟེ་རྟག་ཆད་ཀྱི་མཐའ་ལ་ལྷུང་ན་ཡང་། ཁྱེད་རང་གི་དགོས་དེ་གཟུགས་སོགས་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་ཡོད་པ་དེ་འགྲུབ་ཡ་ཡོད་མ་རེད། མིའི་དེ་ལྟ་གྲུབ་དེ་གི་རྟགས་སུ་དེ་ཚིག་འགྲུབ་ཀྱི་ཡོད་མ་རེད། རེད་བ། ད་ནམ་རྒྱུན་ང་ཚོ་ཅིག་ས་ལམ་སྒོ་དེ་ཡ། ལྷས་བྱིན་སྲིད་པའི་ཁྱད་གཞི་སྲིད་པའི་ལྷས་བྱིན་ལྷ་མི་ལྡོག་པ་ལྟ། གཉིས་ཀའི་བདེན་མེད་བཀག་པའི་བདེན་གྲུབ་ལྷ་མི་ལྡོག་ཟེར་ཡོད་འདུག་དེའི་བཟོ་ན་ཅིག་འདི་གསུངས་ཡོད། ཁྱེད་རང་གི་ལྟ་གྲུབ་དེ་གི་དབུ་མ་པའི་གི་བདེན་གཉིས་རྣམ་གཞག་ཐམས་ཅད་ཕར་བཤིག་པ་དང་བརླག་པའི་དབང་དུ་བཏང་ན་ཡང་། ཁྱེད་རང་གི་ལྟ་གྲུབ་དེ་ཚིག་དངོས་ཡོད་གནས་ཚུལ་ཆགས་ཡོད་མ་རེད་ལ། བདེན་གཉིས་རིགས་པ་འདི་དག་ཤེས་ནས་ཀྱང་ཟེར་རེད། ཨ་ནི། གཟུགས་སེམས་གཉིས་པོ་དེ་ཐ་སྙད་དུ་ཡོད་པའི་ཀུན་རྫོབ་དེ་ཀུན་རྫོབ། དེ་ཉིད་རང་བཞིན་མེད་པའི་ཨ་ནི་དོན་དམ་པའི། དོན་དམ་པའི་གི་བདེན་པ་གཉིས་ཀྱི་རིམ་པ། རྣམ་གཞག་རིམ་པ་འདི་དག་གལ་ཏེ་ཕར་བཤིག་ཀྱང་བཤིག་ནས་ཀྱང་ཟེར་བཤིག་སྟེ་མེད་པ་བཟོ་ཀྱང་ཟེར། རེད་བ། ཨ་ནི་སེམས་ཙམ་ཡང་ཁྱེད་རང་གི་ལྟ་གྲུབ་ཀྱི་བལྟས་བསྡད་ཡག་གི། གཟུགས་སོགས་ཕྱི་རོལ་མེད་ཤེས་པ་རང་བཞིན་ཡོད་ཟེར་བའི་ཤེས་པ་རང་བཞིན་ཡོད་ཞེས་པའི་རྫས། རང་བཞིན་ཡོད་ཟེར་དེ་ཡ་དེ་སྔར་གང་དུ་ད་ལུང་རིགས་ཀྱི་འཇིག་རྟེན་གྱི་ཐོག་ཚང་མས་ཕར་བཀག་ཟིན་པ་རེད་བ། ལེགས་པར་བཀག་ཟིན་པའི་དེ་སླར་ཡང་ཚིག་ག་རེ་འགྲུབ་ཡོད་མ་རེད་ལ། འགྲུབ་མི་འགྱུར། ད་དེ་གང་གིས་གསུངས་ཟིན་པ་དེ་དག་གི་མ་ཐ་དང་བཅས་རེད། དེའི་ཕྱིར། དེ་ཕྱིར་ད་དེ་ལྟའི་རིགས་པས་ལྔས་འདས་ནས། དེ་ཉིད་མ་ཤེས་འཇིག་རྟེན་ཤེས་རིག་བྱ་ཟེར། རྒྱུ་མཚན་སྔར་གོང་དུ་བཤད་ཟིན་པ་དེའི་ཕྱིར་ན། དེ་ལྟ་བུའི་གི་ཨ་ནི་གཟུགས་སེམས་གཉིས་པོ་དེ། ག་རེ་ཡིན་པ་དེ། རང་བཞིན་མེད་མཉམ་དང་ཐ་སྙད་ཡོད་མཉམ་གི་ཨ་ནི་ག་རེ། རྣམ་གཞག་གཏན་ལ་ཕེབས་པའི། གཏན་ལ་ཕེབས་པ་དེ་ལ་བརྟེན་ནས་ད་ག་རེ་ཟེར་ན་གཟུགས་ནས་རྣམ་མཁྱེན་བར་ཤེས་ལྡན་གྱི་དངོས་པོ་ཐམས་ཅད་གདོད་མ་ཉིད་ནས། རེད་བ། དྲི་བཟང་ཉིད་ནས་དེ་ཁོ་ན་ཉིད་ཀྱི་གནས་ལུགས་སྐྱེ་བ་མེད་པ། ཡིན་ན་ཡང་འཇིག་རྟེན་གྱི་ཐ་སྙད་པའི་མཐོང་ཡུལ་གྱི་ངོ་ལ་དེ་ཐམས་ཅད་ནི་ག་རེ་སྐྱེ་བ་དེ་རིག་པ་བྱ་དགོས་རེད། མདོར་ན་དེ། ག་ས་མ་དྲོས་པས་ཞུས་པའི་མདོ་འོ་ན་ གང་ཞིག་ཅི་ལས་སྐྱེ་བ་དེ་མ་ཤེས། དེ་ལས་སྐྱེ་བའི་རང་བཞིན་ཡང་མ་ཟེར་བ་ནང་བཞིན་ན། མདོར་ན་གཟུགས་ནས་རྣམ་ཤེས་བར་དངོས་པོ་ཐམས་ཅད་ཐོག་མ་གདོད་མ་ཉིད་ནས་དེ་ཁོ་ན་ཉིད་ལ་སྐྱེ་ཡ་ཡོད་མ་རེད་དེ། འཇིག་རྟེན་གྱི་མཐོང་བའི་ཐ་སྙད་ལ་ག་རེ་སྐྱེ་གི་ཡོད་རེད་ཟེར་དེ་གསུངས་འགྲོ་བ། དེ་མ་བཏང་བྱས། ཨོ་ཡ། ད་དེའི་ཡན་ཆད་ག་རེ་དེ་ནི་ས་བཅུ་པའི་མདོ་ལས་གསུངས་ས་དེ་བཤད་ཚར་བ། ད་གཉིས་པ་ག་རེ། གསུམ་པ་རེད་འདུག་དེ། ལོ་ཀ་བཞི་པའི་མདོ་ལས་ད་གསུངས་དང་། ད་ལོ་ཀ་བཞི་པའི་མདོ་ལས་གསུངས་ཚུལ་དེ་ལ་ཡང་། ཕྱི་རོལ་མེད་པའི་སེམས་ཙམ་དུ་གསུངས་པ་འཕྲོས་དོན་བསྟན། མདོ་ཡི་དྲང་ངེས་ཀྱི་དོན་རྟོགས་པའི་ཐབས་བསྟན་ཟེར་རྩ་བའི་གཉིས་འདུག་དང་པོ་མདོ་དེ་འཕྲོས་དོན་དུ་ལུང་གིས་བསྟན་པ་དང་རིགས་པས་བསྟན་པ། ད་ལུང་གིས་བསྟན་པ་དེ་ལ་གཉིས་དང་། དེ་འདྲ་བའི་མདོ་གཞན་ཡང་འཕྲོས་དོན་བསྟན་ཟེར་གཉིས་འདུག་པ་དང་། ད་དང་པོ་གཉིས་དེ། མདོ་སྡེ་གང་ལས་ཕྱི་རོལ་སྣང་ཡང་མང་། སེམས་ནི་སྣ་ཚོགས་སྣང་ངོ་ཞེས་གསུངས་པ། གཟུགས་ལ་ཤིན་ཏུ་ཆགས་ཀུན་དེ་དག་ལ། གཟུགས་སྡུག་པ་དེ་ཡིན་དེ་ཡང་འཕྲོས་དོན་ཉིད། འདི་ནི་བསྟན་པའི་འཕྲོས་དོན་ཉིད་ཟེར་ཞིང་། འདི་ནི་འཕྲོས་དོན་ཉིད་དེ་རིགས་པས་འཐད། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། འཕྲོས་དོན་ཉིད་དུ་ལུང་དུ་གསལ་བར་བཤད། ད་ཤོ་ལོ་ཀ་གཉིས་ནང་བཞིན་དུ། ད་མདོ་སྡེ་གང་ལས་ཕྱི་རོལ་སྣང་ཡང་མང་ཟེར་ཏེ། ད་སྟོན་པ་བཅོམ་ལྡན་འདས་དེ་མདོ་སྡེ་གང་ཡིན་རུང་བ་སུ་ལས་ཟེར་ན་ལོ་ཀ་བཞི་པའི་མདོ་ལས། སྐབས་འདིར་ལོ་ཀ་བཞི་པའི་མདོ་འཕྲོས་དོན་བསྟན་ཟེར་ཞིང་ག་བྱས་ཙང་ང་མདོ་སྡེ་བཅོམ་ལྡན་འདས་ཀྱི་མདོ་སྡེ་གང་ཡིན་རུང་བ་སུ་ཟེར་ན་ལོ་ཀ་བཞི་པའི་མདོ། དེ་ལས་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ཕྱི་རོལ་སྣང་བ་ཡིན་མོད་དེ། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ནི་སྣ་ཚོགས་སྣང་བ་ན། སེམས་ཙམ་དུ་ནི་ང་སྨྲའོ་ཟེར། མདོ་སྡེ་ལོ་ཀ་བཞི་པའི་ལུང་བཞིན་འདི་ལས། མདོ་སྡེ་གང་ལས་ཟེར། མདོ་སྡེ་སྟོན་པ་བཅོམ་ལྡན་འདས་དེ་མདོ་སྡེ་གང་ཡིན་རུང་བ་སུ་ཟེར་ན་ལོ་ཀ་བཞི་པའི་མདོ་ལས། ག་འདྲས་གསུངས་པ་རེད་ཟེར་ན་ཕྱི་རོལ་སྣང་བ་ཡིན་མོད་དེ། ཨ་ནི་ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ནི་སྣ་ཚོགས་སྣང་བ་ན། སེམས་ཙམ་དུ་ནི་ང་སྨྲའོ། ཞེས་གང་གསུངས་པ་དེ། འོ་ཡ། ད་དགོས་པའི་དབང་གིས་གསུངས་པ་རེད་ལ། དགོས་པ་གང་ལ་བརྟེན་ནས་གསུངས་པ་རེད་ཟེར་ན། ཨ་ནི་སྐྱེ་བོ་ཕལ་པ་དེ་ཚོ་གཟུགས་ལ་ཞེན་ཆགས། གཟུགས་ལ་ཆགས་པ་སྤོང་ཡ། གཟུགས་ལ་ཧ་ཅང་གི་ཞེན་ཆགས་ཆེན་པོ། གཟུགས་ལ་ཧ་ཅང་གི་ངེས་ཤེས་ཆེན་པོ་དེ་དག་ཨ་ནི་གཟུགས་ལ་ཆགས་པའི་ཆགས་པ་དེ་དག་བཟློག་པའི་དོན་དུ་ཨ་ནི་གཟུགས་སོགས་ཕྱི་རོལ་ཡོད་མ་རེད་ཟེར་གསུངས་པ་རེད་ཟེར། དེ་ཡིན་ཙང་མདོ་གསུངས་པའི་མདོ་དེ་ཡང་ཅི་རེད། དྲང་དོན་དགོངས་པ་ཅན་ཉིད་རེད་ལ། གཟུགས་ལ་ཤིན་ཏུ་ཆགས་ཀུན་དེ་དག་ལ། གཟུགས་སྡུག་པ་དེ་དེ་ཡང་འཕྲོས་དོན། ད་དེ་ཁ་གསལ་པོ་འདུག་བ། ད་ཁོང་འཕྲོས་དོན་གྱི་མདོ་ཡིན་པ་ག་འདྲ་བྱས་ནས་ཤེས་ཀྱི་འདུག་ཟེར་ན། འདི་ནི་བསྟན་པའི་འཕྲོས་དོན་ཉིད་ཟེར་ཞིང་། འདི་ནི་འཕྲོས་དོན་ཉིད་དེ་རིགས་པས་འཐད། རེད་བ། འདི་འཕྲོས་དོན་ཡིན་པ་དེ་སྟོན་པ་བཅོམ་ལྡན་འདས་རང་གིས་འཕྲོས་དོན་མདོ་ཡིན་པ་གསུངས་བཞག་དེས་མ་ཚད་འདི་འཕྲོས་དོན་ཡིན་པ་ནི་རིགས་པའི་ལམ་ལ་ཀྱང་སྒྲུབ་ཐུབ་འདུག་ཟེར། འདི་ནི་བསྟན་པའི་འཕྲོས་དོན་ཉིད་ཟེར་ཞིང་། འདི་ནི་འཕྲོས་དོན་ཉིད་དེ་རིགས་པས་འཐད། རེད་བ། དེ་ནས་ཡིན་ཙང་ད་ལྟ་མདོ་སྡེ་ལོ་ཀ་བཞི་པའི་མདོ་གི་ནང་ལ་ཕྱི་རོལ་མེད་པར་བསྟན་པའི་མདོ་དེ་ད་གར་འཕྲོས་དོན་ཡིན་པ་དེ་སྟོན་པའི་ལུང་ལས་ཀྱང་གསུངས་བཞག་དངོས་སྟོབས་རིགས་པས་ཀྱང་སྒྲུབ་ཐུབ་འདུག་ཟེར་ལ་རེད་བ། ད་དེ་དང་འདྲ་བའི་མདོ་གཞན་འཕྲོས་དོན་དུ་བཀྲལ་ཡ་དེ་དང་། ད་དེ་དང་འདྲ་བ་ད་ལྟ་ལོ་ཀ་བཞི་པའི་མདོ་ལས་ཕྱི་དོན་མེད་པར་བསྟན་པའི་མདོ་དེ་འཕྲོས་དོན་བསྒྲུབས་སོང་བ། ལོ་ཀ་བཞི་པའི་མདོ་གི་ནང་ཕྱི་དོན་མེད་པར་བསྟན་པའི་མདོ་དེ་འཕྲོས་དོན་བསྒྲུབས་པ་དེ་དང་འདྲ་བ། ཨ་ནི་ད་དུང་སེམས་ཙམ་པའི་གི་ཁས་ལེན་དེ་བཞིན་ཨ་ནི་མདོ་སྡེ་གཞན་ཡང་ཨ་མ་པའི་གི་ནི་ག་རེ་འཕྲོས་དོན་ཡིན་པ་དེ་ཤེས་དགོས་འདུག་ལ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། འཕྲོས་དོན་ཉིད་དུ་ལུང་འདིས་གསལ་བར་བཤད། རྣམ་པ་དེ་ལྟ་བུའི་མདོ་སྡེ་གཞན་ཡང་འཕྲོས་དོན་བཀྲལ་སྟངས་དེ། ད་རྣམ་པ་དེ་ལྟ་བུ་ཟེར་གང་དུ་ལོ་ཀ་བཞི་པའི་མདོ་དེ་ཕྱི་དོན་མེད་པར་བསྟན་པའི་མདོ་དེ་འཕྲོས་དོན་བསྒྲུབས་ཚར་རེད་བ། འཕྲོས་དོན་བསྒྲུབས་ཟིན་པའི་རྣམ་པ་དེ་ལྟ་བུའི་གི་མདོ་སྡེ་གཞན་ཡང་། ཨ་ནི་རེད་བ། ཨ་ནི་འཕྲོས་དོན་ཡིན་པ་སྟོན་པ་བཅོམ་ལྡན་འདས་ཀྱི་ལུང་གི་ནང་ནས་གསུངས་བཞག་ཟེར་ལ། ད་མདོ་སྡེ་གཞན་ག་ཚོད་ཟེར་ན་མདོ་སྡེ་གཞན་བཞི། མདོ་སྡེ་གཞན་ཚང་མ་དེ་མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་གྱི་ཚིག་རྐྱང་གཅིག་ཆོག་དེ། རེད་བ། ད་མདོ་སྡེ་དགོངས་འགྲེལ་གྱི་ཚིག་དེ། ཕྱི་དོན་མེད་པར་བསྟན་པའི་དགོངས་འགྲེལ་གྱི་མདོ་གཅིག་བྱས། ཀུན་གཞི་ཡོད་པར་བསྟན་པའི་དགོངས་འགྲེལ་གྱི་མདོ་གཉིས་བྱས། འོ་ཡ། ཨ་ནི། མཚན་ཉིད་གསུམ་ལ་བདེན་པ་ཡོད་མེད་ཁྱད་པར་གསལ་བར་བྱས་ནས་བསྟན་པའི་ཨ་ནི་དགོངས་འགྲེལ་གྱི་མདོ་གཅིག་ཨ་ནི། མཐའ་སྡུད་ཐལ་བ་གསུམ་དུ་གྲུབ་པར་བསྟན་པའི་དགོངས་འགྲེལ་གྱི་མདོ་ཟེར་ནས་ད་དགོངས་འགྲེལ་གྱི་མདོ་བཞི་འདུག་བ། དེ་བཀའ་འདི་རྣམ་པ་དེ་ལྟ་བུའི་མདོ་སྡེ་འཕྲོས་དོན་སྒྲུབ་བྱེད་དེ་ལ་ག་ཚོད་ཡོད་ཟེར་ན། མདོ་སྡེ་དགོངས་འགྲེལ་གྱི་ད། ལུང་ཚན་མ་འདྲ་བ་ཁག་བཞི་རེད། ཕྱི་དོན་མེད་པར་བསྟན་པ་དེ་གཅིག་བྱས། ཀུན་གཞི་ཡོད་པར་བསྟན་པ་གི་གཉིས་བྱས། སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་གྱི་རྣམ་གཞག་དེ་གསུམ་བྱས། མཐའ་སྡུད་ཐལ་བ་གསུམ་དུ་གྲུབ་པར་བསྟན་པའི་མདོ་བཞི་སྟེ། ད་མདོ་བཞི་དེའི་ནང་ལོགས་ནས་ མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བསྟན་པའི་མདོ་དེ། དགོངས་འགྲེལ་དེ། ང་ཚོ་དེ་བཀའ་གཉིས་པའི་གི་མི་དེ་ནི་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བསྟན་པའི་ཁ་ཐུག་དེ་ལ་ཚིག་དྲངས་ཡིན་རེད་བ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བསྟན་པའི་དགོངས་འགྲེལ་གྱི་མདོ་དེ། ད་ངས་ད་ལྟ་དགོངས་འགྲེལ་གྱི་ཚིག་དེ་ཇི་མ་ཇི་བཞིན་འགྲོ་གི་མི་འདུག་དེ་འདི་ནང་ན་གཞན་རེད། བྱང་ཆུབ་འགྲེལ་པ་གཅེར་བུ་པ་དེ་ནི། སོ་སྐྱེ་ཐམས་ཅད་བརྩོན་པ་དང་ལྡན་ཀྱང་། བྱང་ཆུབ་སྙིང་པོ་ལ་བཞག་ཀྱང་། ཨ་ནི་ག་རེ། བྱང་ཆུབ་དེ་སེམས་བསྐྱེད་པས་ནམ་ཡང་ཐུབ་མེད་དོ། དེ་ཅི་ཕྱིར་ཞེ་ན། ཤེས་རབ་ཆུང་བ་དང་སྙིང་རྗེ་མེད་པའི་ཕྱིར་ཟེར། དེ་འདྲའི་བཟོ་ན་བཞེས་པ་རེད། ད་དེ་ཚིག་དེ་ཇི་མ་ཇི་བཞིན་འགྲོ་མ་སོང་སྟེ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བསྟན་པའི་དགོངས་འགྲེལ་གྱི་མདོ་དེ་དེ་འདྲའི་ན་བཞེས་པ་རེད། ད་དེ་ལྟ་བུའི་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བསྟན་པའི་དགོངས་འགྲེལ་དེ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བསྟན་པའི་དགོངས་འགྲེལ་དེ། ཡིད་བརྟན་འབྱུང་གནས་ཞེས་པའི་ལེའུ་ཡིན་དྲན་སོང་། མདོ་སྡེ་དགོངས་འགྲེལ་ལ་ལེའུ་10་ཡོད་རེད་བ། མདོ་སྡེ་དགོངས་འགྲེལ་ལ་ལེའུ་10་གི་ནང་ལོགས་ནས་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བསྟན་མཁན་གྱི་མདོ་དེ། ཡིད་བརྟན་འབྱུང་གནས་ཀྱི། ཨ་ལས་བློ་གྲོས་ཡངས་པས་བསྟན་པའི་ལེའུ་ཡིན་ཙང་། བློ་གྲོས་ཡངས་པས་བསྟན་པའི་ལེའུ་དེ་གི་ནི། ད་ལྟ་དེ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བསྟན་གྱི་ཡོད། ད་དེ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བསྟན་དེ་ཡ་དེ་སྐབས་འདི་དཔལ་ལྡན་ཟླ་བའི་གི་འཇུག་པ་རྩ་འགྲེལ་གྱི་སྐབས་སུ། དམིགས་བསལ་རྩ་འགྲེལ་ནང་ནས་གྲོལ་སྡེ་སྒྲུབ་པ་མ་ཡིན་གསུངས་པ། རྒྱུ་མཚན་ཅི་རེད་ཟེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་མདོ་དེ་ཀུན་ལས་བཏུས་པའི་སྐབས་སུ་མཐར་ཐུག་ཐེག་པ་གསུམ་དུ་གྲུབ་དེ་ཡ་དེ། ཨ་ནི་ལུང་རིགས་གཉིས་ཀྱི་སྒོ་ནས་མཐའ་ཆོད་པ་ཞིག་ཨ་ནི་གཏན་ལ་ཕབ་ཚར་ནུས། དེ་ཡིན་ཙང་སླར་ཡང་དཔལ་ལྡན་ཟླ་བ་གྲགས་པའི་གི་དེ་གྲོལ་སྡེ་དེ་རྩ་འགྲེལ་གནང་གི་མེད་གསུངས་རེད། བྱས་ཙང་ངས་ཁ་སང་བཤད་དེ་ཡ་འདི་ལྟར། དཔེ་མཚོན་ལེན་གི། འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དང་རྗེ་བཙུན་བྱམས་པའི་གི་གཞུང་སྐབས་སུ་སེམས་ཙམ་པའི་ལུགས་ཀྱི་ལྟ་གྲུབ་དེ་ལུང་རིགས་ཀྱི་རྒྱན་དེ་ཧ་ཅང་ཁ་གསལ་གཏིང་གསལ་གྱི་གཏན་ལ་ཕབ་ཟིན་པ་དེ་ཉིད། ཕྱོགས་གླང་ཡབ་སྲས་གཉིས་སུ་ཕྱིས་སུ་རྩ་འགྲེལ་མ་གནང་བ་ཙམ་རེད། དཔེར་ན་ད་ལྟ་དེ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་དེ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པའི་སྐབས་སུ་དྲང་དོན་ཡིན་པ་དེ་ལུང་རིགས་ཀྱི་རྒྱན་དེ། མཐའ་ཆོད་པ་དཔྱིས་ཕྱིན་པ་ཞིག་ཡ། གཏན་ལ་ཕབ་ཚར་ཡིན་ཙང་སླར་ཡང་དཔལ་ལྡན་ཟླ་བ་གྲགས་པའི་སྐོར་རྩ་འགྲེལ་གནང་ནས་དེ་གྲོལ་སྡེ་སྒྲུབ་ཀྱི་མི་འདུག་བ་དེ། དེ་དང་གཅིག་པ་ཀྱང་ཆགས་ཡོད། དེ་འདྲ་ཡིན་ཙང་ཕྱིས་སུ་རྗེས་འཇུག་དེ་དག་གིས་སྔ་མའི་སྔ་མའི་ཇི་ལྟར་གསལ་བོ་གཏན་ལ་ཕབ་ཟིན་པ་དེ་རྩ་འགྲེལ་མ་གནང་བ་དེ། འདང་རྒྱག་མ་ཤེས་པ་བྱས། ཨ་ནི་མི་གི་གཞུང་གི་ནང་ལ་ཁ་གསལ་བོ་མ་བསྟན་པ་ཡིན་ཙང་དེ་ལས་དེའི་གཞུང་དེའི་རྗེས་འགྲོ་གི་ཁས་ལེན་གི་མ་ཟེར་ན་ཧ་ཅང་ཐལ་གི་རེད་ཟེར་ཁ་སང་རེ་བཤད་པ་ཙང་། འོ་དེ་ད་ལྟ་དེ་དཔེ་ཆ་ཞིག་གི་གནད་དོན་གཅིག་ཆགས་ཡོད། ད་ཕྱི་དོན་མེད་པར་བསྟན་པའི་དགོངས་འགྲེལ་གྱི་མདོ་དེ། དགོངས་འགྲེལ་རྗེ་བཙུན་བྱམས་པས་ཞུས་པའི་ལེའུ་དེ་ཞལ་བཞེས་ལེའུ། རྗེ་བཙུན་དགོངས་འགྲེལ་ཞལ་བཞེས་ཀྱི་ལེའུ་དེའི་ནང་ལ་ད་ཕྱི་དོན་མེད་པར་བསྟན། ཕྱི་དོན་དེ་ཚིག་དེ་བཞིན་དེ་དགོངས་པ་རབ་གསལ་ནས་མར་དྲངས་འདུག་བ། ཏིང་ངེ་འཛིན་གྱི་སྤྱོད་ཡུལ་གྱི་གཟུགས་བརྙན་དེ་སྤྱིར་སེམས་ལས་ཐ་དད་པ་ཞེས་བརྗོད་དོ། ཐ་དད་པ་མ་ལགས་ཞེས་བརྗོད་ཟེར། བྱམས་པ་ཐ་དད་པ་མ་ལགས་ཞེས་བརྗོད་པ་གསུངས་འདུག་བ། དེ་འདྲའི་ད་ཞལ་བཞེས་ཀྱི་ལེའུ་གི་ཚིག་དེ་གི། དགོངས་འགྲེལ་གྱི་ཚིག་དེ་གི་ཕྱི་དོན་མེད་པར་བསྟན་ཡོད། ཕྱི་དོན་མེད་པར་བསྟན་པའི་དགོངས་འགྲེལ་མདོ་དེ་རེད། ཀུན་གཞི་ཡོད་པར་བསྟན་པའི་དགོངས་འགྲེལ་གྱི་དེ། ད་འདི། ཀུན་གཞི་ཡོད་པར་བསྟན་གྱི་ཚིག་དེ་དགོངས་པ་རབ་གསལ་དྲངས་འདུག་བ། ལེན་པའི་རྣམ་པར་ཤེས་པ་ཟག་བཅས་བྲལ། ས་བོན་ཐམས་ཅད་ཆུ་ཤིང་རྒྱུན་བཞིན་པ། འདི་དང་རྟོག་པ་ཅན་རྣམས་མི་རིགས་ཤིང་། འདི་ནི་བྱིས་པ་རྣམས་ལ་ངེས་པ་སྟེ་ཟེར་ཏེ་ཡང་། འདིས་ཀུན་གཞི་ཡོད་པར་བསྟན་ཡོད། ད་འདི་ཀུན་གཞི་ཡོད་པར་བསྟན་པའི་དགོངས་འགྲེལ་ག་རེ་ཚིག་ཆགས་ཡོད་ཟེར་ན། ཕར་ཕྱིན། བློ་གྲོས་རྣམ་དག་ཞེས་པའི་ལེའུ་དེ་ཡིན་ས་ཡོད་བསམ་བསམ་ན་ཡོད་ད། ད་ང་དེ་ཏན་ཏན་རང་མེད་ད། བློ་གྲོས་རྣམ་དག་ཞེས་པའི་དགོངས་འགྲེལ་གྱི་ལེའུ་དེ་ག་ནི། ཀུན་གཞི་དང་ཉོན་ཡིད་ཀྱི་རྣམ་ཤེས་ཚོགས་བརྒྱད་རྣམ་གཞག་བསྟན་ཡོད། ད་དེ་ཀུན་གཞི་གི་རྣམ་གཞག་དེ་བསྟན་གྱི་འདུག་ད་སེམས་ཙམ་པའི་འདོད་པ་དང་མཚན་ཉིད་གསུམ་གྱི་རྣམ་གཞག་དེ། དེ་དག་ཡང་དག་པར་ཞེས་པའི་ལེའུ་དེ་རེད། དེ་དྲང་ངེས་ལེགས་བཤད་སྙིང་པོ་མགོ་ལ་མང་པོ་དྲངས་ཏེ། རེད་བ། ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ཀུན་བརྟགས་པའི་མཚན་ཉིད་གང་ཡིན་པ། དེ་ཅིའི་ཕྱིར་འདི་ལྟར་དེ་ནི་མིང་དང་དེ་ཡི་རྣམ་པར་ཤེས་པའི་ཚུལ་རང་གི་མཚན་ཉིད་རྣམ་པ་དེའི་ཕྱིར་དེ་ནི་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཞེས་གསུངས། ད་སེམས་ཙམ་པའི་འདོད་པ་དང་མཚན་ཉིད་གསུམ་གྱི་རྣམ་གཞག་དེ། དེ་དག་ཡང་དག་པར་ཞེས་ལེའུ་ནང་གསུངས་འདུག་བ། དེས་མ་ཚད་ཡང་གཙོ་བོ་དེ། བློ་གྲོས་འབྱུང་གནས་ཞེས་པའི་ལེའུ་ནང་ལ་ད་ཡོད་རེད། ད་དེ་དག་སེམས་ཙམ་པའི་གི་ལེའུ་དེ་དག་སྐབས་སུ་ཇི་ལྟར་བསྟན་པ་ནང་བཞིན་སེམས་ཙམ་པའི་འཐད་ལྡན་དུ་ཁས་བླངས་ཡོད། ད་དེ་ལྟ་བུའི་གི་རྣམ་པ་དེ་ལྟ་བུའི་མདོ་སྡེ་བཞི་བོ་དེ། ཨ་ནི་གྲོལ་སྡེ་ངེས་དོན་སྒྲ་ཇི་བཞིན་པ་མ་རེད། གྲོལ་སྡེ་ཨ་ནི་ག་རེ། གྲོལ་སྡེ་དགོངས་པ་ཅན་རེད། དེ་གྲོལ་སྡེ་གི་དགོངས་པ་ཅན་ཡིན་པ་སྟོན་པ་རང་གིས་ལུང་གིས་གསུངས་བཞག་ཟེར། ད་ད་ལྟ་ཕྱི་དོན་མེད་པར་བསྟན་པའི་དགོངས་འགྲེལ་གྱི་ཞལ་བཞེས་ལེའུ་གི་གཞུང་དེ། ཨ་ནི་བཅོམ་ལྡན་འདས་ཀྱིས་ མདོ་ག་རེ་གི་འཕྲོ་དེ་བསྒྲུབས་པ་རེད་ཟེར་ན། དེ་དང་ད་ལྟའི་གོང་དུ། ལོ་ཀ་ཞེས་པའི་མདོ་ཡི་སྐབས་སུ་ཕྱི་རོལ་སྣང་བ་ཡིན་མོད་དེ། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ནི་སྣ་ཚོགས་སྣང་བ་ན། སེམས་ཙམ་དུ་ནི་ང་སྨྲ་བ་ཟེར། ངེད་ཀྱི་མདོ་ལོ་ཀ་ཞེས་པའི་མདོ་དེས་ཕྱི་དོན་མེད་པ་བསྟན་གྱི་ཡོད་རེད་བ། ད་ལྟ་གི་མདོ་སྡེ་དགོངས་འགྲེལ་གྱི་གཞུང་། ཞབས་ཀྱི་ལེའུ་དེ་གི་ཕྱི་དོན་མེད་པ་བསྟན་གྱི་ཡོད་རེད་བ། དེ་འདྲའི་ཕྱི་དོན་མེད་པ་བསྟན་པའི་གི་མདོ་གཉིས་པོ་དེ། བཅོམ་ལྡན་འདས་ཀྱིས་མདོ་གང་དང་གང་ལས་འཕྲོ་དེ་བསྒྲུབས་བཞག་འདུག་ཟེར་ན། ད་ལྟ་འཕྲོ་དེ་སྒྲུབ་བྱེད་ཀྱི་མདོ་ཡོངས་རྫོགས་དེ་མདོ་སྡེ་ལོ་ཀ་ཞེས་པ་རེད་ད། འཕྲོ་དེ་སྒྲུབ་ངེས་ཀྱི་མདོ་ཚང་མ་དེ་མདོ་སྡེ་ལོ་ཀ་ཞེས་པ་རེད། ད་དེ་ཕྱི་དོན་མེད་པ་བསྟན་པའི་འཕྲོ་དེ་སྒྲུབ་བྱེད་ཀྱི་ལོ་ཀ་ཞེས་པའི་གི་མདོ་ཚིག་ག་རེ་ཟེར་ན། ཇི་ལྟར་ནད་པ་ནད་པ་ལ། སྨན་པས་སྨན་ནི་གཏོང་བ་དང་། དེ་བཞིན་སངས་རྒྱས་གདུལ་བྱ་ལ། ནི་ག་སེམས་ཙམ་དུ་ཡང་རབ་ཏུ་གསུངས་ཟེར་ཏེ། རེད་བ། འོ་དེའི་མདོ་ཚིག་དེ་ག་ནི། ད་ལྟ་ཕྱི་དོན་མེད་པ་བསྟན་པའི་མདོ་དེ་འཕྲོ་དེ་སྒྲུབ་བྱེད་ལོ་ཀ་ཞེས་པའི་མདོ་ག་རེ་བཞག་པ་ཟེར་ན་ལོ་ཀ་ཞེས་པའི་མདོ་ཚིག་དེ་རེད་ཟེར། རེད་བ། ད་དེ། ཇི་ལྟར་ནད་པ་ནད་པ་ལ། སྨན་པས་སྨན་ནི་གཏོང་བ་དང་། དེ་བཞིན་སངས་རྒྱས་གདུལ་བྱ་ལ། སེམས་ཙམ་དུ་ཡང་རབ་ཏུ་གསུངས་ཟེར་འདུག་བ། གསལ་པོ་འདུག་བ། ནད་པ་གི་ནད་པ་སོ་སོའི་གི་ནད་ལ་བལྟས་ཏེ་སྨན་པ་མཁས་པའི་གི་བཀའ་དང་དེ་ལ་བརྟེན་ནས་ཨ་ནི་སྨན་གཏོང་གི་ཡོད་རེད་བ། དཔེར་ན་ཁོ་མགོ་ན་བཞིན་འདུག་ན་མགོ་སྨན་གཏོང་། གྲོད་ཁོག་བཤལ་བཞིན་འདུག་ན་གྲོད་ཁོག་གི་སྨན་གཏོང་། ཚ་བ་རྒྱག་བཞིན་འདུག་ན་ཚ་བའི་སྨན་གཏོང་། ཟུག་རྒྱག་གི་འདུག་ན་ཟུག་གཅོད་གི་སྨན་གཏོང་། གང་ལྟར་གྱི་ནད་པ་སོ་སོའི་གི་ནད་དང་ནད་སོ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 ་ལ་བཀའ་དང་དེ་ལ་བལྟས་ཏེ་སྨན་པ་མཁས་པའི་གི་དེ་ནང་བཞིན་གྱི་ཡ་སྨན་བཏང་གི་ཡོད་རེད་བ། དེ་འདྲའི་ཚེ་ཨ་ནི་ནད་པའི་ནད་ཀྱི་དབང་གིས་སྨན་པས་སྨན་གཏོང་བ་རེད་མ་གཏོགས་སྨན་པ་ཁོ་རང་གི་ཤེས་ཚད་ཡོད་ཚད་ཐམས་ཅད་སྨན་གྱི་རིན་ཐང་ཆེ་ཚད་ཐམས་ཅད་གཏོང་ཞོར་འགྲིག་གི་མ་རེད་བ། ནད་པའི་ནད་ལ་བལྟས་ཏེ་བཀའ་དང་དེ་དེ་སྨན་ལ་ཕར་བལྟས་ཀྱི་རེད་མ་གཏོགས་སྨན་པ་ཁོ་རང་གི་ཤེས་ཚད་ག་ཚད་ཅིག་ཡོད་ན་སྨན་གྱི་རིན་ཐང་ཆེན་པོ་ནུས་ཤུགས་ཆེན་པོ་ག་ཚད་ཡོད་ན་གཏོང་ཆོག་ཆོག་ཅིག་ཡོད་མ་རེད་བ། དཔེ་དེ་ནང་བཞིན། སངས་རྒྱས་ཀྱི་ཨ་ནི་གདུལ་བྱའི་དབང་པོའི་བློ་ལ་ཚང་། གདུལ་བྱའི་དབང་པོའི་བློ་ཡི་ཚང་དུ་བློ་ཡི་རིམ་པ་ལ་བརྟེན་ཏེ་ཨ་ནི་སངས་རྒྱས་ཀྱིས་ཆོས་གསུངས་ཡོད་རེད། དེ་འདྲ་ཡིན་ཙང་སྐབས་སུ་བབ་པ་ད་ལྟ། གཟུགས་སོགས་ཕྱི་རོལ་ངོས་ནས་གཟུགས་ལ་ཧ་ཅང་གི་ཅིག་ཞེན་ཆགས་མེད་པ་ཞེན་ཆགས་འདོར་ཡག་ཆེད་དུ་གཟུགས་སོགས་ཕྱི་རོལ་མེད་བསམ་དེ་ངེས། རེད་བ། གང་ཟག་དེ་ལྟ་བུ་བློ་ཡི་ངོ་ལ། བློ་དེ་ལ་བརྟེན་ནས་སྟོན་པ་སངས་རྒྱས་ཀྱིས་ཆོས་ཐམས་ཅད་སེམས་ཙམ་ཡིན་ཟེར་གསུངས་པ་རེད་ཟེར། དེ་མདོ་དེ་མདོ་གི་ལོ་ཀ་ཞེས་པའི་མདོ་དེ། བྱས་ཙང་དེ་གི་ཕྱི་དོན་མེད་པ་བསྟན་པའི་མདོ་དེ་འཕྲོ་དེ་སྒྲུབ་ཡོད་དེ། འོ་ཡ། ད་ག་རེ་ཡོང་བ་ད་ལྟ་ཀུན་གཞི་ཡོད་པ་བསྟན་པའི་མདོ་དེ། ཀུན་གཞི་ཡོད་པ་བསྟན་པའི་མདོ་དེ་འཕྲོ་དེ་སྒྲུབ་བྱེད་ཀྱི་ལོ་ཀ་ཞེས་པའི་མདོ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཚེ་འཕོས་བསགས་རྫོགས་ཀྱིས་བྲིས་པའི་ཁམས་བདེ་གཤེགས་སྙིང་པོ་ཡོད་པ། བསྟན་མིན་གྱི་མདོ་དེ་འཕྲོ་དེ་སྒྲུབ་བྱེད་ཀྱི་མདོ་སྡེ་ལོ་ཀ་ཞེས་པའི་གི་ཚིག་དེ། ཨ་ནི་ཀུན་གཞི་འཕྲོ་དེ་སྒྲུབ་བྱེད་ཀྱི་མདོ་དེ་རེད་གསུངས་པ། ད་དེའི་མདོ་དེ་ཅི་རེད་ཟེར་ན། མདོ་སྡེ་ནི་སེམས་ཅན་རྣམས་ཀྱི་བསམ་པ་བཞིན་བསྟན་པས་ཨ་ནི་ག་རེ་དེ་འཁྲུལ་བ་མིན་ཏེ། དེ་ཁོ་ན་ཉིད་ཀྱི་རྟགས་མིན་ནོ་ཟེར་ན། དཔེར་ན་ཨ་ནི་ག་རེ། སྨིག་རྒྱུའི་ཆུ་མེད་པའི་ཆུ་ཞེས་པའི་རི་དྭགས་སླུ་བ་བཞིན་དུ་བསྟན་པས་བྱིས་པ་འགུགས་པར་བྱེད་པའི་གཏམ་ཡིན་གྱི་འཕགས་པའི་རྣམ་པ་ཡི་འཕགས་པའི་ཡེ་ཤེས་རྣམ་པར་འགེགས་པའི་གཏམ་མིན་ནོ་ཟེར་གྱི་འདུག་བ། རེད་བ། འོ་དེའི་མདོ་ཚིག་དེ་གི་ད་ཀུན་གཞི་འཕྲོ་དེ་སྒྲུབ་བྱེད་ཀྱི་མདོ་ཚིག་དེ་རེད། རེད་བ། ཀུན་གཞི་འཕྲོ་དེ་སྒྲུབ་བྱེད་མདོ་ཚིག་དེ། ད་དེ་གསུངས་འདུག་བ། སྟོན་པ་བཅོམ་ལྡན་འདས་ཀྱིས་མདོ་སྡེའི་སྐབས་སུ་གསུངས་དེ་ཡ་དེ། གདུལ་བྱའི་ཁམས་དང་བསམ་པའི་དབང་གིས་གསུངས་པ་རེད་མ་གཏོགས་སྟོན་པ་ཁོ་རང་རང་དུ་བསྟན་པ་མིན་ཡིན་ཙང་དངོས་ཡོད་ཀྱི་དངོས་ཡོད་རེད་མེད་ཡོད་དངོས་ཡོད་ལ་འཁྲུལ་འགྲོ་ཡ་དེ་ནི་ཆོག་གི་ཡོད་རེད། དཔེར་ན། སྨིག་རྒྱུའི་ཆུ་རེད་མེད་ན་ཡང་རི་དྭགས་ཁ་ཤས་ཀྱིས་དེ་ཆུ་ཞེན་བསྡད་ཀྱི་རེད་བ། ཆུ་ཞེན་ནས། དེ་ཁོ་ཆུ་རེད་མེད་ཙང་ཁོ་རི་དྭགས་སླུ་འགྲོ་བ་རེད་བ། དེ་འདྲ་ཡིན་ཙང་སྟོན་པས་ཡང་བྱིས་པ་སོ་སོ་སྐྱེ་བོའི་གི་བློ་ཡི་བསམ་པ་དང་བློ་ཡི་འགུག་པ་གི་ཆེད་དུ་གསུངས་པ་རེད་མ་གཏོགས་གནས་ལུགས་དང་འཕགས་པའི་གཟིགས་ཚུལ་ལ་བལྟས་ཏེ། ནི་གནས་ཡོད་དེ་བསྟན་པ་ཆོག་གི་ཡོད་མ་རེད་ཟེར་དེ་གསུངས་པ། དངོས་སུ་གསུང་ཡག་དེ་ག་རེ་གསུང་ཡག་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཚེ་འཕོས་བསགས་རྫོགས་བྲིས་པའི་ཁམས་བདེ་གཤེགས་སྙིང་པོ་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཚེ་འཕོས་བསགས་རྫོགས་བྲིས་པའི་ཁམས་བདེ་གཤེགས་སྙིང་པོ་ཡོད་ཟེར་སྟོན་པས་གསུངས་པ་དེ་སྐབས་དེ་དུས་ཀྱི་གདུལ་བྱའི་བློ་ངོ་གི་ཁམས་དང་མོས་པ་དང་བསམ་པའི་གི་བློ་ལ་བརྟེན་ཏེ་ཨ་ནི་དེ་འདྲ་ཅིག་ཡོད་ཟེར་གསུངས་པ་རེད་མ་གཏོགས་དེ་སྟོན་པའི་ཁོ་རང་གི་རང་དབང་དང་དངོས་ཡོད་གནས་ཚུལ་དབང་གིས་མ་རེད། དཔེར་ན་ད་གིན་དེ་དང་གཅིག་པ་རེད་གསུངས་པ། ད་དེ་འཕྲོ་དེ་སྒྲུབ་བྱེད་དེ་ཀུན་གཞི་ཡོད་པ་བསྟན་པའི་མདོ་དེ་ཡང་འཕྲོ་དེ་སྒྲུབ་ཀྱི་ཡོད་རེད་ལ། ཚིག་དཔེ་གསལ་དུ་བྲིས་པའི་བདེ་གཤེགས་སྙིང་པོ་ཡོད་པ་བསྟན་པའི་མདོ་དྲུག་སྡེ་སྒྲུབ་པ། སྒྲུབ་བྱེད་མདོ་དེ་ག་རང་གི་ཀུན་གཞི་ཡོད་པ་བསྟན་པའི་མདོ་དེ་དྲུག་སྡེ་སྒྲུབ་བྱེད་ཆོག་གི་རེད་ཟེར་ལ། ད་དེ་ག་འདྲས་ཆོག་གི་རེད་ཟེར་ན། སྤྱིར་བཏང་སྐད་གཉིས་མདོ་ཁ་ཁ་རེད་བ། ཚིག་དཔེ་གསལ་དུ་བྲིས་པའི་ཁོ་བདེ་གཤེགས་སྙིང་པོ་བསྟན་པའི་མདོ་དེ་དང་ཀུན་གཞི་བསྟན་པའི་མདོ་མདོ་ལོགས་ཀ་རེད་བ། ཨ་ནི་ཚིག་དཔེ་གསལ་དུ་བྲིས་པའི་བདེ་གཤེགས་སྙིང་པོ་བསྟན་པའི་མདོ་དྲུག་སྡེ་སྒྲུབ་ཀྱི་རེད་ལ། ཀུན་གཞི་བསྟན་པའི་མདོ་དྲུག་སྡེ་ཅི་འདྲས་སྒྲུབ་ཀྱི་རེད་ཟེར། མི་རྣམ་དཔྱོད་ཡོད་མཁན་ཡིན་ན་དོགས་པ་ཟ་གི་མ་རེད་པས། དེ་ཀུན་རེད་བ། དེ་ག་རེ་རེད་ཟེར་ན། གཅིག་དྲུག་སྡེ་སྒྲུབ་ན་གཅིག་དྲུག་སྡེ་སྒྲུབ་ཀྱི་ཟེར་ཅི་རེད་ཟེར་ན། སྟོན་པ་འདི་གཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་མདོ་ཡི་སྐབས་སུ་ལན་གྲངས་མང་པོ་ལ། བདེ་གཤེགས་སྙིང་པོ་ལ་ཀུན་གཞི་ཟེར་བཏགས་བསྡད་ཡ་དང་ཀུན་གཞི་ལ་བདེ་གཤེགས་སྙིང་པོ་བཏགས་ཡ་གི་ཁྱད་གཉིས་མིང་གཅིག་པ་མང་པོ་བཏགས་བསྡད་ཡོད་རེད། སྐབས་འགའ་ལ་ཀུན་གཞི་ལ་བདེ་གཤེགས་སྙིང་པོ་སྒྲ་བསྟན་གྱི་ཡོད་རེད། སྐབས་འགའ་ལ་བདེ་གཤེགས་སྙིང་པོ་ལ་ག་རེ་ཀུན་གཞི་གི་སྒྲ་བསྟན་བསྡད་ཀྱི་ཡོད་རེད་ཟེར་མདོ་གི་ནང་། དེ་རིང་ཁྱད་གཉིས། ཐ་སྙད་དེ་དེ་འདྲའི་གཅིག་རེད། རྒྱུ་མཚན་གཅིག་གྱིས། རྒྱུ་མཚན་གཉིས་པ་དེ། ཁུངས་གཉིས་པ་དེ། ཀུན་གཞི་དང་བདེ་གཤེགས་སྙིང་པོ་གསུངས་པ་དེ་གང་ལ་དགོངས་ནས་གསུངས་པའི་དགོངས་གཞི་ཕྱི་ནང་གི་གནས་ལུགས་སེམས་ཀྱི་གསལ་རིག་རང་བཞིན་ནི་རེད། གོ་གི་འདུག་བ། ཕྱི་ནང་གི་གནས་ལུགས་རང་བཞིན་ནི་རེད། ཕྱི་ནང་གི་སྟོང་པ་ཉིད་ལ། རེད་བ། དགོངས་གཞི། ཕྱི་གི་སེམས་ཀྱི་གནས་ལུགས་རང་བཞིན་གནས་རིགས་དང་སྟོང་པ་ཉིད་ལ་གང་ནས། ཨ་ནི་ཀུན་གཞི་གསུང་ཡ་དང་བདེ་གཤེགས་སྙིང་པོ་གསུང་བ་དགོངས་གཞི་གཅིག་པ་ཆགས་རེད། རྒྱུ་མཚན་གཅིག་དེ་སྟོན་པ་བཅོམ་ལྡན་འདས་ཀྱིས་སྐབས་འགའ་ལ་ཀུན་གཞི་ལ་བདེ་གཤེགས་སྙིང་པོ་སྒྲས་བསྟན་གྱི་ཡོད་རེད། སྐབས་འགའ་ལ་བདེ་གཤེགས་སྙིང་པོ་ལ་ཀུན་གཞི་སྒྲས་བསྟན་གྱི་ཡོད་རེད། རྒྱུ་མཚན་གཞན་པ་དེ་ཁོང་གཉིས་གང་ལ་དགོངས་པའི་དགོངས་གཞི་སེམས་ཀྱི་ཆོས་སྟོང་པ་ཉིད་ལ་དགོངས་པ་གཅིག་གཅིག་ཆགས་ཚར་རེད། དེ་འདྲ་ཡིན་ཙང་གཅིག་དྲུག་སྡེ་སྒྲུབ་པའི་ཅིག་ཤོས་དྲུག་སྡེ་སྒྲུབ་བྱེད་འགྲོ་གི་རེད་གསུངས་པ། ཨོ་ཡ། ད་དེ་ཀུན་གཞི་དྲུག་སྡེ་སྒྲུབ་བྱེད་དེ་འགྲིག་སོང་ཨ། ད་ག་རེ་རེད། སེམས་ཙམ་པའི་ཟླ་བ་དང་མཚན་ཉིད་གསུམ་གྱི་རྣམ་གཞག་བསྟན་པའི་མདོ་དེ་དྲུག་སྡེ་སྒྲུབ་ཡ་དེ་སྒྲུབ་བྱེད་དེ། ད་སེམས་ཙམ་པའི་ཟླ་བ་དང་མཚན་ཉིད་གསུམ་གྱི་རྣམ་གཞག་བསྟན་པའི་མདོ་དེ་དྲུག་སྡེ་སྒྲུབ་བྱེད་དེ་ག་རེ་ཟེར་ན། དེ་ཡང་མདོ་སྡེ་ལོ་ཀ་ཞེས་པའི་ཚིག་ད་དེ་ག་རེ་ཟེར་ན། ཆོས་ཐམས་ཅད་སྟོང་པ་ཉིད་དང་མི་སྐྱེ་བ་དང་མི་དམིགས་པ་རང་བཞིན་མེད་པའི་མཚན་ཉིད། རེད་བ། རང་བཞིན་མེད་པའི་མཚན་ཉིད་ཨ་ནི་ག་རེ་ཟེར་འདུག་རང་བཞིན་མེད་པའི་མཚན་ཉིད་སངས་རྒྱས་ཀྱི་མདོ་སྡེ་ཁོངས་མདོ་སྡེ་ནང་དུ་ཆུད་པ། མདོ་སྡེ་གང་དུ་ཡང་རུང་སྟེ་དེ་དག་ཏུ་ཨ་ནི་ག་རེ་ཁོང་དུ་ཆུད་པར་རིག་པར་བྱའོ་ཟེར་འདུག་བ། འོ་དེ། ད་དེ་རེད་དེ་མདོ་དེ། ད་ད་ལྟ་དེ་ཚང་མ་འདི་དགོན་པ་རང་ས་ནང་མར་བགྲངས་འདུག་བ། སྤྱིར་བཏང་ད་ལྟ། རྣམ་པ་དེ་ལྟ་བུའི་མདོ་སྡེ་བཞི། དྲུག་སྡེ་སྒྲུབ་བྱེད་ཀྱི་མདོ་སྡེ་བཞི་འདི་རེད་ད། སྒྲུབ་བྱེད་ཀྱི་མདོ་སྡེ་བཞི་འདི་རེད་ད་ཟེར་ནས་དགོན་པ་རང་ས་ནས་དེ་ལ་ངོ་སྤྲོད་བཟོ་བ་ཙམ་རེད། དེའི་སྐོར་དེ་ཞིབ་ཅིང་ཕྲ་བ་དེ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་དཔེ་རྒྱས་པོ་ཡོད། ད་ད་ལྟ་སེམས་ཙམ་པའི་ཟླ་བ་དང་མཚན་ཉིད་གསུམ་གྱི་རྣམ་གཞག་བསྟན་པའི་གི་མདོ་དེ་དྲུག་སྡེ་སྒྲུབ་བྱེད་དེ་ད་ལྟ་དེ་ཚིག་དེ་རེད། དེ། ད་དེ་ཚིག་དེ་གནད་འགག་ཆེན་པོ་འདུག་བ་དེ། ཆོས་ཐམས་ཅད་སྟོང་པ་ཉིད་དང་མི་སྐྱེ་བ་དང་མི་དམིགས་པ་དང་རང་བཞིན་མེད་པའི་མཚན་ཉིད་ཀྱི་སངས་རྒྱས་ཀྱི་ཨ་ནི་ག་རེ། སངས་རྒྱས་ཐམས་ཅད་ཀྱི་མདོ་སྡེའི་ནང་དུ་ཆུད་དེ། ཆུད་པ་འདི་མདོ་སྡེ་གང་དུ་ཡང་རུང་སྟེ། རེད་བ། ཨ་ནི་དེ་དག་དོན་དུ་ཁོང་དུ་ཆུད་པར་རིག་པར་བྱའོ་གསུངས་འདུག་བ་དེ། སྤྱིར་བཏང་དགོན་པ་རང་ས་འདི་ནི་གོ་གི་ཡོད་མེད་ཏོག་ཙམ་འགྲིག་འདུག་བ་དེ། དེ་དང་པོའི་སྒྲུབ་པའི་སྐབས་སུ་དེ་ཚིག་ཕྱེད་ཀ་མ་སོགས་འགྲོ་མི་འདུག་བ། ཚིག་ཕྱེད་ཀ་དེ་འོག་ལ་མར་འགྲོ་འདུག་བ་དེ། ད་ལྟ་དེ་ཁ་ཐུག་དེ་ལ་གར་འགྲོ་འདུག་བློ་གྲོས་ཆེན་པོ་སྟོང་པ་ཉིད་དང་མི་སྐྱེ་བ་དང་མི་དམིགས་པ་དང་རང་བཞིན་མེད་པའི་མཚན་ཉིད་སངས་རྒྱས་ཐམས་ཅད་ཀྱི་མདོ་སྡེའི་ནང་དུ་ཆུད་པ་འདིར་ཞེས་བསྟན་ཏོ་ཟེར་དེ་མ་ཟད་མི་འདུག་བ། དེ་ཚིག་ལྷག་མ་དེ་དེ་འོག་དེ། ཤོག་ཕ་ཆོས་དེ་དེ་མ་ལ་ལ་ཅི་འདུག་རིགས་པས་བསྟན་པ་ཟེར་དེ་གང་དེ། དེ་འོག་དེ་ཤོག་གཅིག་ཡོད་བཞིན་དུ་དེ་འོག་དེ་ལ་ས་བཅད་གཉིས་པ་རིགས་པས་བསྟན་པ་ཟེར་བཞིན་དུ། དེ་ས་བཅད་གཉིས་པ་རིགས་པས་བསྟན་པ་ཟེར་དེ་དེ་གོང་དུ་ཡོད། ཚིག་ལྷག་མ་དེ་དེ་གོང་དུ་འགྲོ་འདུག་བ་དེ། བློ་གྲོས་ཆེན་པོ་སྟོང་པ་ཉིད་དུ་ཞེས་པ་ནས་ཆུད་པ་འདི་ཞེས་ཟེར་དེ་དེ་དང་གི་གོང་དུ་དྲངས་འདུག་བ། ད་དེའི་མཇུག་ཐོག་གི་མདོ་དེ། དེའི་མཇུག་ཐོགས་སུ་མདོ་འདི་ཉིད་ལས། འདི་ནི་མདོ་སྡེ་གང་དུ་ཡང་རུང་སྟེ་དེ་དག་ཏུ་དོན་འདི་ཉིད་ཁོང་དུ་ཆུད་པར་བྱའོ། ད་དེ་ཆ་ཚང་དེ་མདོ་དེ་ཡིན་དུས་གོང་མ་དེ་དང་འོག་མ་དེ་ཆ་ཚང་འགྲོ་དེ་རེད་བ། ད་དེའི་མདོ་དེ་ཅི་རེད་ཟེར་ན་སེམས་ཙམ་པའི་འདུལ་བ་ལྟར་གྱི་མཚན་ཉིད་གསུམ་གྱི་རྣམ་གཞག་བསྟན་པའི་མདོ་དེ་དྲུག་སྡེ་སྒྲུབ་བྱེད་ཀྱི་མདོ་འདི་ཆགས་རེད་བ། ད་སྟོང་པ་ཉིད་དང་མི་སྐྱེ་བ་དང་མི་དམིགས་པ་དང་རང་བཞིན་མེད་པའི་མཚན་ཉིད་སངས་རྒྱས་ཐམས་ཅད་ཀྱི་མདོ་སྡེའི་ནང་དུ་ཆུད་པ་འདི། དེ་ནས་དེའི་ལྷག་མ་དེ། འདི་ནི་མདོ་སྡེ་གང་དུ་ཡང་རུང་སྟེ་དེ་དག་ཏུ་དོན་འདི་ཉིད་ཁོང་དུ་ཆུད་པར་བྱའོ། ཟེར་བ་དེ། མི་འདི་ལྷག་མ་མི་འདི་ཡང་མ་འདྲེས་ན་ཡིན་ཏེ་དྲུག་སྡེ་སྒྲུབ་སྟངས་དེ་ཡིན་ཏེ་གཅིག་པོ་ལ་བརྟེན་ནས་ཕྱིར་ར་བཞག་ཤེས་མ་རེད་ད། དེ་ཚིག་གི་ལྷག་མ་དེ་ཡང་གོ་གོ་འདྲེས་བཞག་ན་དེ་ནི་མཚན་ཉིད་གསུམ་བསྟན་པའི་མདོ་སྡེ་དེ་དྲུག་སྡེ་ཡིན་པ་གསལ་པོ་སྒྲུབ་ཐུབ་རེད་བ། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་ཐམས་ཅད་སྟོང་པ་ཉིད་དང་ཞེས་པའི་ད་སྟོང་པ་ཉིད་དེ་ལ་ འདིའི་མཇུག་ཐོག་ད་ལྟ་དེ་མདོ་དེ་ལྟ་བུ་ཆགས་རེད། ད་དེའི་གཞུག་ལ་འདིའི་སྟོང་པ་ཉིད་དེ་གཅིག་བྱས། མི་ཤེས་པ་གི་གཉིས་བྱས། མི་གཉིས་པ་གི་གསུམ་བྱས། རང་བཞིན་མེད་པ་ཟེར་གྱི་བཞི་འདུག་བ། འདི་བཞི་པོ་དེ་རེ་རེ་ནས། ཨ་ནི་འདིའི་མཇུག་ཐོག་འདིའི་འོག་ལ་ནི། མདོ་སྡེ་ལོ་ཀ་ཤ་པའི་ཁོ་རང་ནང་ལ་རེ་རེ་ནས་འགྲེལ་བཤད་རྒྱག་ཡི་རེད་བ། ནི་སྟོང་པ་ཉིད་དོ་ཞེས་པའི་སྟོང་པ་ཉིད་འདི་ལ། སྟོང་ཉིད་འདི་གསུངས་པ་རེད་བ། ཆོས་ཐམས་ཅད་སྟོང་པ་ཉིད་དོ་ཞེས་པའི་སྟོང་པ་ཉིད་དེ་ག་རེ་རེད་ཟེར་རེད། སྟོང་པ་ཉིད་དེ་ལ་བདུན་ཡོད་རེད་གསུངས་པ། བདུན། ད་དང་པོ་དེ། ཆོས་ཐམས་ཅད་མཚན་ཉིད་སྟོང་པ་ཉིད་རེད། ཨ་ནི་རང་བཞིན་སྟོང་པ་ཉིད་རེད། ཆོས་ཐམས་ཅད་མཚན་ཉིད་སྟོང་པ་ཉིད། རང་བཞིན་སྟོང་པ་ཉིད། ཨ་ནི་ག་རེ་ཡང་ཟིན་པ་སྟོང་པ་ཉིད། མ་ཟིན་པ་སྟོང་པ་ཉིད། འོ་ཡ། གཞལ་དུ་མེད་པའི་སྟོང་པ་ཉིད། དོན་དམ་པའི་འཕགས་པའི་ཡེ་ཤེས་སྟོང་པ་ཉིད། གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ཟེར་ནས་ནི་སྟོང་ཉིད་བདུན་གསུངས་འདུག་བ། ད་གཙོ་བོ་ད་ལྟ་སྐབས་སུ་བབ་པ་གཙོ་བོ་བཞག་ཡས་དེ་དང་པོ་དེ་མཚན་ཉིད་སྟོང་པ་ཉིད་དང་རང་བཞིན་སྟོང་པ་ཉིད་ཟེར་ཏེ། དེ་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་མཚན་ཉིད་སྟོང་པ་ཉིད་ཟེར། རང་བཞིན་སྟོང་པ་ཉིད་ཟེར། སྤྱིར་བཏང་། མཉམ་ཉིད་སྤྱིར་བསྟན་པའི་མདོ་གི་ནང་ལ་ནི་ཆོས་ཐམས་ཅད་མཚན་ཉིད་མེད་པ་མཉམ་པ་ཉིད། རང་བཞིན་མེད་པ་མཉམ་པ་ཉིད་ཟེར། མཉམ་ཉིད་དང་པོ་གཉིས་པོ་དེ་མདོ་སྡེ་རེད་བ། དེ་དང་གཅིག་པ་ནང་བཞིན་རེད་ད་ནི། ང་ཚོ་ཐ་སྙད་དུ་གཟུགས། ཐ་སྙད་དུ། དཔེར་ན་ད་གིན་བཤད་པ་ནང་བཞིན་རི། ཁང་ཁྱིམ། མི་ཡི་བཟོ་ལྟ། སྐད་ཆ་བཤད་སྟངས། ད་ནང་བཞིན་སྒྲ། དྲི། རོ། ཐ་སྙད་ཀྱི་རྣམ་གཞག་འདི་ཚང་མ་ལ། སོ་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 གི་རྟགས་མཚན་མ་ནི་འདྲ་མི་འདྲ་འདུག་བ། མཚན་མ། དེ་རང་བཞིན་མཚན་ཉིད་ཟེར་ན་འདྲ་མི་འདྲ་འདུག་སྟེ། དེ་ཚང་མ་དེ། དེ་དག་གནས་ལུགས་ལ། ཨ་ནི་ཐམས་ཅད་མཚན་ཉིད་ཡོད་མ་རེད་བ། ད་འདི་དེ་འདྲའི་ཐ་སྙད་དེ་འདྲའི་ཡོད་ན་ཡང་ཐ་སྙད་ཙམ་གྱིས་ནོར་ཚོད་མ་ཚོད་པར་བརྟགས་ཤིང་དཔྱད་ན་དངོས་གནས་ཚུལ་ལ་དངོས་པོའི་གནས་ཚད་ཀྱི་རང་ངོས་ནས་རང་བཞིན་ལ་དེ་ཅི་ཡང་མེད་ཟེར། དེ་ཡིན་ཙང་མཚན་ཉིད་སྟོང་པ་ཉིད་ཟེར། རེད་བ། དེ་འདྲའི་གི་གནས་ལུགས་དེ་འདྲའི་ཆགས་ཡོད་ཙང་རང་བཞིན་སྟོང་པ་ཉིད་ཟེར་དེ་ཤེས། སྟོང་ཉིད་དང་པོ་གཉིས་པོ་དེ། ཨ་ནི་ཟིན་པའི་སྟོང་པ་ཉིད། མ་ཟིན་པའི་སྟོང་པ་ཉིད་གསུངས་འདུག་བ། ཨ་ནི་བརྗོད་དུ་མེད་པའི་སྟོང་པ་ཉིད། འཕགས་པའི་ཡེ་ཤེས། འཕགས་པའི་དེ་ཁ་ན་ག་ས་འཕགས་པའི་ཡེ་ཤེས་ཀྱི་སྟོང་པ་ཉིད། དེ་ནས་ཐ་མ་དེ་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ཟེར་འདུག་བ། འོ་ད་སྟོང་པ་ཉིད་ཟེར་ཡ་དེ་དེ་འདྲའི་སྟོང་ཉིད་དེ་དེ་ཡིན་གསུངས་པ། རེད་བ། མི་གཉིས་པ་དང་ཟེར་བའི་མི་གཉིས་པ་དེ། མི་གཉིས་པ་དང་ཟེར་དེ་ག་རེ་ཟེར་གི་ཡོད་ཟེར་ན། དཔེར་ན། རིང་པོ་དང་ཐུང་བ། མཐོ་བ་དང་དམའ་བ། ཨ་ནི་དཀར་པོ་དང་ནག་པོ་ཟེར་དེ་ཡ་དེ་ཀྱི། གཅིག་ལ་བརྟེན་ནས་གཅིག་དེ་ཁོ་ལས་ཐ་དད་སྐད་ཆ་བཤད་དགོས། དེ་འདྲའི་གཉིས་ཆགས་ཡོད། ད་གཅིག་ལ་བརྟེན་ཏེ་དེ་ནི་གཉིས་ཆགས་ཡོད། དཔེར་ན་རིང་པོ་ལ་བརྟེན་ཏེ། ཐུང་ངུ་ཟེར་ཡོད་དེ། ཐུང་ངུ་ཟེར་དེ་ཡོད་དེ་རིང་པོ་ལ་བརྟེན་པའི་ཐུང་ངུ་བཤད་དགོས། རིང་པོ་ལ་མ་བརྟེན་ན་ཐུང་ངུ་ཟེར་ཡོད་མ་རེད། བྱས་ཙང་མི་གཉིས་པ་དང་ཟེར་དེ་ལ་རེད། ཁོང་ཚོ་གཉིས་པོ་དེ་གཅིག་ལ་བརྟེན་ནས་གཅིག་བཤད་ཀྱི་རེད་མ་གཏོགས་གཅིག་ལ་མ་བརྟེན་པར་རང་གཅིག་པོ་ཞིག་གི་ལས་གཞི་མེད་ཀྱི་དེ་ལ་ནི་ག་རེ་མི་གཉིས་པ་དང་ཟེར། འོ་ད་ངས་མི་ཤེས་པ་དང་དེ་ལོག་འགྲོ་བཞིན་འདུག་མི་ཤེས་པ་དང་ཟེར་དེ་ཡ་དེ་གི་རང་དང་། རེད་བ། ཨ་ནི་གནས་ལུགས་ལ་བལྟས་པའི་མ་ཤེས་པ་རེད་དེ། རྒྱུ་དང་རྐྱེན་གྱི་ཐ་སྙད་ཀྱི་དབང་གིས་ཤེས་ཀྱི་རེད་ཟེར་ལ། མི་ཤེས་པ་དང་ཟེར། སོ་སོ་གང་ལ་བརྟེན་མེད་ཀྱི་རང་དབང་དང་། ཕྱི་ནང་གནས་ལུགས་ལ་བལྟས་ན་ཨ་ནི་མི་ཤེས་པ་རེད་དེ། ཐ་སྙད་དང་རྒྱུ་རྐྱེན་དབང་གིས་ཤེས་ཀྱི་རེད་ཟེར། མི་ཤེས་པ་དང་། མི་གཉིས་པ་ཟེར་ད་ན་དེ། ད་རང་བཞིན་མེད་པ་ཟེར་དེ་ཡ་དེ། འོ་ཡ། དྲི་བཅས་ཀྱི་གནས་སྐབས་ལས་དྲི་མ་མེད་པའི་གནས་སྐབས་ལ་ཕར་ག་ལེ་ག་ལེ་གཉེན་པོའི་སྟོབས་ཀྱིས་ཕར་འགྱུར་འགྲོ་གི་ཡ། ཡང་ན་རྒྱུ་དང་རྐྱེན་གྱི་དབང་གིས་འགྱུར་བ་མང་པོ་ཞིག་གཏོང་ཕར་འགྲོ་བསྡད་གི་ཡ། དེ་འདྲ་ཞིག་ཡིན་ཙང་ཨ་ནི་ཁོ་རང་རང་བཞིན་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་རྒྱུ་དང་རྐྱེན་ལ་བརྟེན་ནས་ནི། ག་རེ་རེད་བ་དེ་རྩ་ཤེས་དེ་རང་བཞིན་རྟོགས་པ། ཐ་སྙད་ལ་གནས་མེད་པ། རྒྱུ་དང་རྐྱེན་ལ་མ་ལྟོས་པར་རང་བཞིན་ཞི་བ་ཅན་ནི། རྒྱུ་དང་རྐྱེན་ལ་བརྟེན་ནས་ནི་ཟེར་གྱི་ཡ་ད་རང་བཞིན་ཟེར་དེ་དེ་རྒྱུ་དང་རྐྱེན་ལ་བརྟེན་ན་རང་བཞིན་ཆོག་གི་མ་རེད་ཟེར། རང་བཞིན་ཟེར་གྱི་དེ་རྒྱུ་དང་རྐྱེན་གྱི་རྟེན་གཞི་ཡོད་མ་རེད་ཟེར། འོ་དེ་ད་ལྟ་རང་བཞིན་མེད་པ་ཟེར་དེ་དེ་གསུངས་ཡོད་ད། ད་དེ་འདྲའི་གི་དོན་ཚན་བཞི་པོ་ཞིག་འགའ། སྟོང་པ་ཉིད་ཀྱི་གཅིག་མི་ཤེས་པ་གི་གཉིས། མི་གཉིས་པ་གི་གསུམ། རང་བཞིན་མེད་པ་གི་བཞི་འདུག་བ། འོ་དེ་འདྲའི་གི་གནད་དོན་དེ་དག་ལ་དགག་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཡུལ་གྱི་མདོ་གི་ནང་ལོགས་ལ། མ་ཟད་དེ་མདོ་སྡེ་དགོངས་འགྲེལ་སྐབས་སུ། ཨ་ནི་ཆོས་ཐམས་ཅད། ཨ་ཡ་ཨ་ནི། ག་རེ་ཟེར་གི་རེད་ད་ནི། མཚན་ཉིད་ཟེར་རྣམ་གཞག་དེ་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད། གཞན་དབང་སྐྱེ་བ་ངོ་བོ་ཉིད་མེད། ཡོངས་གྲུབ་དེ་རྟག་པ་ངོ་བོ་ཉིད་མེད། ངོ་བོ་ཉིད་མེད་པ་རྣམ་པ་གསུམ་གསུངས་རེད་བ། མཚན་ཉིད་གསུམ། ད་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ། གཞན་དབང་ཡོངས་གྲུབ་རང་མ་ཟད་དེ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་གསུངས་ཡོད་རེད་བ། ད་མདོ་སྡེ་དགོངས་འགྲེལ་སྐབས་སུ་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་གསུངས་ཡོད་གི། གཞན་དབང་དང་ཡོངས་གྲུབ་གཉིས་རང་གི་མཚན་ཉིད་གྲུབ་པ་ཡིན། གཞན་དབང་ཡོངས་གྲུབ་རང་བཞིན་གྱིས་ཡོད་གསུངས་འདུག་འདི་མདོ་དེ་གི་གཟུགས་ནས་རྣམ་མཁྱེན་པ་ཆོས་ཐམས་ཅད་རང་གི་མཚན་ཉིད་མེད་མཉམ་རང་བཞིན་མེད་མཉམ་གསུངས་སོང་ང་། དེ་ལྟར་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་རྣམ་གཞག་བསྟན་རེད། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཡོད་གསུངས་འདུག་བ། ད་ཡོད་གསུངས་པ་དེ་དྲང་དོན་དགོངས་པ་ཅན་རེད། མ་གཏོགས་ཡོད་མ་རེད། གཟུགས་ནས་རྣམ་མཁྱེན་པ་ཆོས་ཐམས་ཅད་ག་རེ་ཟེར་ན་ད་འདི་གི་ཨ་ནི་རང་གི་མཚན་ཉིད་དང་རང་བཞིན་དང་ད་ལྟ་དེ་གནས་སུ་གཞི་འགའ་ལ་ཕྱིན་ཏེ་གཏན་ཚིགས་བཞི་ཙམ་འདུག་བ། དེ་ཐམས་ཅད་མེད་མཉམ་ཆགས་པ་རེད། དེ་འདྲ་ཡིན་ཙང་མདོ་སྡེ་དགོངས་འགྲེལ་སྐབས་སུ་འོ་ཡ་དེ་སེམས་ཙམ་པའི་འདོད་པ་དང་མཚན་ཉིད་གསུམ་གྱི་རྣམ་གཞག་བསྟན་པའི་མདོ་དེ་ཡང་དོན་དག་དེ་འདི་ཡི་དོན་དག་ཡིན་པ་ཁོང་དུ་ཆུད་དགོས་ཟེར། མདོ་སྡེ་གང་དུ་ཡང་རུང་སྟེ་དོན་དུ་དེ་དག་ཏུ་དོན་འདི་ཉིད་ཁོང་དུ་ཆུད་པར་བྱའོ་ཟེར། མདོ་སྡེ་གང་ཡང་རུང་བ་སུ་ཟེར། སེམས་ཙམ་པའི་འདོད་པ་དང་མཚན་ཉིད་གསུམ་རྣམ་གཞག་བསྟན་པའི་མདོ་སྡེ་དགོངས་འགྲེལ་དེ་ཡི་དོན་དག་དེ་ད་ལྟ་འདི་ལས་གསུངས་པ་ནང་བཞིན་མདོ་དེ་ཡི་དོན་ཁོང་དུ་ཆུད་དགོས་ཀྱི་རེད། ཙང་མདོ་དེ་དྲང་དོན་དགོངས་པ་ཅན་འགྲིག་ཡོད། ད་དེ་འདྲ་ཡིན་ཙང་རྣམ་པ་དེ་ལྟ་བུའི་མདོ་སྡེ་བཞི་པོ་དེ་དགོངས་འགྲེལ་གྱི་དེ་འདྲ་བའི་མདོ་ཚན་བཞི་པོ་དེ་སྟོན་པ་བཅོམ་ལྡན་འདས་མདོ་སྡེ་མདོ་ཁ་ཞེས་པའི་གི་དེ་ནི་མདོ་དེ་གི་རེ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 ་རྩ་འགྲེལ་བཟོ་ནས་དྲང་དོན་འགྲིག་གི་འདུག་ཨ། དེ་ཐམས་ཅད་དྲང་དོན་ཡིན་པ་ལུང་གིས་གྲུབ་ཡོད། ད་དྲང་དོན་ཡིན་པ་ག་རེ་ཡོད། རིགས་པས་སྒྲུབ་ཡ་དེ། ཤེས་བྱ་མེད་ན་ཤེས་པ་གསལ་བ་ནི། བདེ་བླག་ཉིད་ཀྱིས་སངས་རྒྱས་རྣམས་ཀྱིས་གསུངས། ཤེས་བྱ་མེད་ན་ཤེས་པ་བཀག་འགྲོ་བས། དང་པོ་ཤེས་བྱ་དགག་པ་མཛད་པ་ཡིན། ད་དེ་རིགས་པས་སྒྲུབ་ཡ་རེད་བ། ད་ཤེས་བྱ་གཟུགས་སོགས་ཕྱི་རོལ་དེ་ཨ་ནི་རང་བཞིན་དེ་བཀག་བཞག་ན་དེ་ལ་བརྟེན་ནས་ནང་ཤེས་པ་དེ་རང་བཞིན་མེད་པ་དེ་བདེ་བླག་ཏུ་ཚིག་རྙེད་ཐུབ་ཡག་གི་ཨ་ནི་རྒྱུ་མཚན་ཡོད་རེད། དོན་དེ་ལ་སོང་ནས་ཨ་ནི་དང་པོ་སྟོན་པ་བཅོམ་ལྡན་འདས་ཨ་ནི་ག་རེ། ཤེས་བྱ་དགག་པ་མཛད་པ་རེད་ལ། ཤེས་བྱ་མེད་ན་ཤེས་པ་གསལ་བ་ནི། བདེ་བླག་ཉིད་ཀྱིས་སངས་རྒྱས་རྣམས་ཀྱིས་གསུངས། ཤེས་བྱ་ཕྱི་རོལ་རང་བཞིན་གྱིས་མེད་ན། རེད་བ། ཨ་ནི་དེ་ལ་བརྟེན་ནས་ཤེས་པ་དེ་ཡང་རང་བཞིན་མེད་པ་དེ་བདེ་བླག་ཏུ། རང་བཞིན་མེད་པའི་གནས་ཐོག་ཏུ་གསལ་བོ་བདེ་བླག་ཏུ་རྙེད་ཐུབ་ཡ་རེད། དེ་འདྲ་ཡིན་ཙང་གནས་ཚུལ་དེ་སངས་རྒྱས་རྣམས་ཀྱིས་གསུངས་པ་རེད། ཤེས་བྱ་མེད་ན་ཤེས་པ་བཀག་སྒྲུབ་པས། དང་པོ་ཤེས་བྱ་དགག་པ་མཛད་པ་ཡིན་གསུངས། དེ་འདྲ་ཡིན་ཙང་ཤེས་བྱ་དེ་བཀག་བཞག་ན་ཨ་ནི་ག་རེ། ཤེས་པ་དེ་ཡི་རང་བཞིན་གྱིས་བཀག་ཐུབ་པ་ཡིན་ཙང་དང་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ཤེས་བྱ་རང་བཞིན་གྲུབ་པ་ནི་ག་རེ་དགག་པ་མཛད་པ་ཡིན་གསུངས། ད་དེའི་དོན་དག་རིགས་པས་ཅི་འདྲ་སྒྲུབ་རེད་ཟེར་ན། གཟུགས་སོགས་ཕྱི་རོལ་དེ་རང་བཞིན་བཀག་ན་ཤེས་པ་དེ་རང་བཞིན་བཀག་ཐུབ་ཀྱི་ཡོད་ཙང་དགོས་པ་དེའི་དབང་གིས་དོན་དེ་ལ་སོང་ནས་དང་པོ་དེ་གཟུགས་སོགས་ཕྱི་རོལ་མེད་ཟེར་གསུངས་པ་རེད་ཟེར། གཟུགས་སོགས་ཕྱི་རོལ་མེད་ཟེར་གསུངས་པ་རེད་ཟེར་ཏེ། དགོས་པའི་དེ་དབང་གིས་གསུངས་པ་ཡིན་ཙང་གནས་ལུགས་མ་རེད་ལབ་སྟེ། སེམས་ཙམ་པས་གཟུགས་ཕྱི་རོལ་མེད་ཟེར་དེ་བཞིན་ག་ལས། གཟུགས་ཕྱི་རོལ་མེད་ཟེར་སྟོན་པས་གསུངས་དེ་ཡ་དེ་གསུང་གི་དགོས་པ་ཅི་རེད་ཟེར་ན་ད་གིན་གཟུགས་སོགས་ལ་ཆགས་པ་འདོར་བའི་དགོས་པ་དེའི་ཆེད་དུ་ཡིན་གསུངས་སོང་ང་། ད་ལྟ་རིགས་པས་སྒྲུབ་པའི་སྐབས་སུ་ཅི་རེད་ཟེར་ན་གཟུགས་ཕྱི་རོལ་མེད་གསུངས་དེ་ཡ་དེ། གཟུགས་སོགས་ཕྱི་རོལ་རང་བཞིན་མེད་གསུངས་པ་དེ་གསུང་གི་ཡ་གི། དངོས་ཡོད་གནས་ཚུལ་གཟུགས་སོགས་ཕྱི་རོལ་ཡོད་རེད། ན་ད་གཟུགས་ཕྱི་རོལ་མེད་གསུངས་དེ་ཡ་དེ་དགོས་པ་ཅི་ཡོད་རེད་ཟེར་ན། གཟུགས་སོགས་ཕྱི་རོལ་རང་བཞིན་བཀག་ན། དེ་ལ་བརྟེན་ནས་ནང་ཤེས་པ་རང་བཞིན་དེ་བཀག་སླ་བ་ཡོད་རེད། དགོས་པ་དེའི་དབང་གིས་ཨ་ནི་ག་རེ། ཕྱི་རོལ་མེད་པ་གསུངས་དེ་ཡ་དེ་དགོས་པ་དེའི་དབང་གིས་གསུངས་པ་རེད་ཟེར། གསུང་གི་ཡ་དགོས་པ་ཅི། མ་གཏོགས་ཐ་སྙད་དུ་ཕྱི་རོལ་བཀག་ན། ཨ་ནི་ག་རེ། ཤེས་པ་ཡང་ག་རེ། ཐ་སྙད་དུ་ཨ་ནི་ཁེགས་འགྲོ་གི་རེད། རེད་བ། གཟུགས་སེམས་གཉིས་པོ་དེ་གཅིག་ཐ་སྙད་དུ་བཀག་ན་ཅི་ཞིག་ཡོད་ནི་ག་རེ་ཐ་སྙད་ཁེགས་འགྲོ་གི་རེད། གཟུགས་ཕྱི་རོལ་དེ་ཨ་ནི་ཁྱེད་རང་མེད་ཟེར་ལབ་ཀྱི་ཡིན་ན་ཨ་ནི་ག་རེ་ཡིན་གོ། ཤེས་པ་དེ་ཡང་མེད་ཟེར་ལབ་ཀྱི་ཆོག་རེད། རེད་བ། དཔེར་ན་ང་ཚོ་ཕ་རིལ་མེད་ན་ཚེ་རིང་ཞོག་ཤེས་གི་རེད། ད་ག་ནང་བཞིན་མཐོན་པོ་མེད་ན་དམའ་ཡིན་ཟེར་ཞོག་ཤེས། ཤེས་བྱ་མེད་ན་ཤེས་པ་ཅི་འདྲ་ཞོག་གི། གཞལ་བྱ་མེད་ན་འཇལ་བྱེད་ཅི་འདྲ་ཞོག་གི། དེ་ཁེན་ཏེ་ཕན་ཚུན་གཅིག་ལ་བརྟེན་ནས་གཅིག་གི་རྣམ་པ་འཇོག་དུས་ཤེས་ན་གཅིག་བཀག་ན་གཅིག་ཁེགས་འགྲོ་གི་རེད། རེད་བ། ཡིན་ན་ཡང་ཤེས་བྱ་རང་བཞིན་བཀག་བསྡད་དགོས་ཡ་དེ་ཤེས་པ་རང་བཞིན་ཁེགས་པའི་གི་ཨ་ནི་ག་རེ་མཐའ་དང་དེ་འདྲའི་འགྲོ་གི་ཡོད་ཙང་དེ་ལ་བསམ་ནས་དང་པོ་ཤེས་བྱ་རང་བཞིན་དེ་ཨ་ནི་ག་རེ་བསྟན་པའི་དགག་པ་མཛད་ཀྱི་རེད་ཟེར་བ། དེ་རིགས་པ་འབྲི་སྟངས་ནི་དེ་རེད། ད་འདི་སྐབས་སུ་རིགས་པ་ཅི་ནས་གཏོང་གི་ཟེར། རིགས་པ་ཅི་ཤེས་ཤེས་ཤེས་རིགས་པ་ཅི་གཏོང་ན་ཧ་མ་གོ་གི་ཆོག་ས་ར། འདི་རིགས་པས་འགྲིག་གི་འདུག་བ། དེ་ནི་ཕྱི་རོལ་བཀག་པ་དེ་མེད་ཟེར་ན་རིགས་ཕྱི་རོལ་བཀག་པ་མེད་ཟེར་ན། མ་ཟད་དུ། ཕྱི་རོལ་དོན་དུ་གྲུབ་པ་མེད་ཟེར་ན་བསྟན་པའི་ལུང་གིས་གནོད་ཀྱི་རེད་ཟེར། ད་ལུང་གི་ད་གི་གོང་དུ་བཤད་དེ་ཡོད་དེ་ཡིན་རེད་བ། ད་ཕྱི་དོན་མེད་ན་རིགས་པས་གནོད་ཀྱི་རེད་ཟེར་རེད། ཕྱི་དོན་མེད་ན་རིགས་པས་གནོད་དེ་ཟེར་རིགས་པ་ག་རེ་གཏོང་། ཕྱི་རོལ་མེད་ན་རིགས་པས་གནོད་དེ། ཕྱི་དོན་ཕྱི་རོལ་མེད་ན་འཇིག་རྟེན་གྱི་ཐ་སྙད་པའི་འཇིག་རྟེན་གྱི་ཐ་སྙད་ཀྱིས་གནོད་ཀྱི་རེད། རེད་བ། བསྟན་བཅོས་ཀྱི་རིགས་པས་གནོད་ཀྱི་རེད། རེད་བ། འཇིག་རྟེན་གྱི་ཐ་སྙད་ཀྱིས་གནོད་དེ། འཇིག་རྟེན་ནང་ལ་ཨ་ནི་ཕྱི་རོལ་རྒྱུན་ཆད་དེ་འཇིག་རྟེན་ལ་གྲགས་ཤིང་གྲུབ་བསྡད་རེད་བ། རེད་བ། དེ་སོ་སོ་གི་དེ་ལྟ་དེ་དེ་ནི་སྐྱ་ལོག་དེ་ག་འདྲ་འདུག་རྩི་ཤིང་ནགས་ཚལ་ཅི་འདྲ་འདུག་དེ་ཚང་མ་ནང་ཤེས་པས་མཛད་ན་ཅོག་ཅོག་རེད་གི་དང་ཅིག་ཤེས་པས་མཛད་མ་ཡིན་པའི་ལོགས་ཀ་ན་ཕ་གི་ཤ་དེ་ཤིང་གི། བྱས་ཙང་ཀ་ཤེས་པས་མཛད་མ་ཡིན་པའི་ཕ་གི་གི་ལོགས་ཀ་ན་ཕྱི་རོལ་དུ་རྒྱུན་ཆད་དེ་འཇིག་རྟེན་གྱི་མཐོང་བ་ལ་དེ་ཐ་སྙད་ལ་ཡོད་རེད། དེ་ཚང་མ་ཨ་ནི་ཐག་པ་ལ་སྦྲུལ་དང་ཞབས་ཀྱུ་ལ་གཟུགས་བརྙན་རྣམ་དག་རེད་མ་གཏོགས་དེ་ཕྱི་རོལ་ལ་དེ་འདྲ་ཡོད་མ་རེད། ཤེས་པས་མཛད་རེད་ཟེར་སྐད་ཆ་བཤད་ནས་འཇིག་རྟེན་གྱི་མཐོང་བ་ཐ་སྙད་དང་འགལ་འགྲོ་མ་རེད། བྱས་ཙང་འཇིག་རྟེན་མཐོང་བ་ཐ་སྙད་དང་འགལ་གྱི་རིགས་པ་རེད། ད་ཤེས་བྱ་ཕྱི་རོལ་མེད་ན་ཨ་ནི་ཤེས་པ་ཟེར་དེ་ཡོད་དེ་བཞག་མི་ཐུབ་དེ་བསྟན་བཅོས་ཀྱི་རིགས་པས་གནོད་རེད། ཤེས་པ་དེ་ཤེས་བྱ་ལ་བརྟེན་ནས་ཤེས་པ། ཤེས་པ་ལ་བརྟེན་ནས་ཤེས་བྱ། རིང་པོ་ལ་ཐུག་ནས་སུ་ཐུག་གི་བྱུང་ནས་ཕན་ཚུན་གཅིག་ལ་བརྟེན་ནས་གཅིག་བསྟན་བཅོས་ཀྱི་རིགས་པ་དེ་དང་གཅིག་གང་ན་གཅིག་ཁེལ་འགྲོ་བ་བསྟན་བཅོས་ཀྱི་རིགས་པས་གནོད། རེད་བ། གཙོ་བོ་དེ་སེམས་ཙམ་པས་ཕྱི་དོན་འགོག་དེ་ཡོད་དེ། རྡུལ་ཕྲན་ཆ་མེད་ཙམ་པའི་རགས་པ་དེ་བཀག་ཐུབ་ཀྱི་རེད་མ་གཏོགས་རྡུལ་ཆ་བཅས་ཙམ་པའི་རགས་པ་ཅི་ནས་བཀག་གི། དེ་བཀག་གི་རེད་བ། ད་སེམས་ཙམ་པས། དེ་ཁ་ཚོན་ནས་བཤད་དེ་ཡིན་པ་དེ། སེམས་ཙམ་པས་ཕྱི་དོན་བཀག་དེ་ཡོད་དེ་གི། རིགས་པས་དེ་གི། ཙམ་གཞི་གི་རྡུལ་དེ་ཆ་མེད་བཀག་ཐུབ་ཀྱི་རེད་བ། ཙམ་གཞི་གི་རྡུལ་དེ་ཆ་མེད་བཀག་ཚར་ཡིན་ཙང་ཁོ་ཙམ་གཞི་རྡུལ་དེ་ཆ་མེད་རེད་མི་འགའ། ཆ་མེད་རེད་མི་འདུག་ད་ཆ་མེད་མང་པོ་ཡོད་སོང་ནས་རགས་པ་ཆགས་ཀྱི་མེད་འགའ། ཙམ་གཞི་རྡུལ་ཆ་མེད་རེད་མི་འདུག་བྱས་ཙང་ཆ་མེད་འགོག་པའི་རིགས་པ་དེ་ཆ་མེད་དུ་མ་ཙམ་པའི་རགས་པ་དེ་ཁེགས་ཐུབ་ཀྱི་རེད་བ། ད་ཙམ་གཞི་གི་རྡུལ་དེ་ཆ་མེད་བཀག་ཚར་རེད། ཆ་བཅས་རེད་བ། ཙམ་གཞི་གི་རྡུལ་དེ་ཆ་བཅས་རེད་བ། ཙམ་གཞི་གི་རྡུལ་དེ་ཆ་བཅས་ཡིན་ཙང་ཆ་བཅས་མང་པོ་ཡོད། རྡུལ་ཕྲན་གཅིག་ནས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 ་སོང་ནས་ཡོད། རགས་པ་གྲུ་བཞི་མི་ཟིག་ཅི་རེད། དེ་ཕྱི་དོན་རེད་མི་ཟིག་ཅི་རེད། དེ་ནང་གི་ཤེས་པས་མཛད་གྲུབ་ཀྱི་ཟེར་ག་རེད། བྱས་ཙང་ང་དེའི་རིགས་པ་དེ་གྱིས་ཕྱི་དོན་མེད་ཟེར་དེ་རིགས་པ་དེ་གྱིས་གནོད། དེ་དག་གི་རིགས་པ་དེ་གྱིས་ད་ཕྱི་དོན་མེད་ཟེར་དེ་རིགས་པ་དེ་དག་གནོད་ཀྱི་རེད། རིགས་པ་དེ་འདྲའི་སྒྲུབ་དགོས་རེད། སྤྱིར་བཏང་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟ། ཡིད་དང་དབང་པོ་དང་དེ་མ་ཐག་རྐྱེན་གསུམ་ལས་རྐྱེན་གསུམ་འདུས་པ་ལ་བརྟེན་ནས་རྣམ་ཤེས་གྲུབ་སྟེ་བཤད་ཀྱི་རེད། མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་བར་དུ་ཨ་ནི་རྐྱེན་གསུམ་འདུས་པ་ལ་བརྟེན་ནས་བྱུང་བ་གྲུབ་ཀྱི་རེད། ཡང་ཡང་གསུངས་འདུག་རྟེན་དབང་པོ་དམིགས་པ་ཡུལ། རེད་བ། དེ་མ་ཐག་རྐྱེན་ཡིད་ཤེས། དེ་གསུམ་ལ་བརྟེན་ནས་ཨ་ནི་རྣམ་ཤེས་དྲུག་པོ་དེ་མ་བཤད་ཐབས་གསུངས་འདུག་དེ་འདྲ་ཡིན་ཙང་བདག་རྐྱེན་དབང་པོ་དེ་མ་ཐག་རྐྱེན་གཉིས་ཁོང་གི་རྒྱུ་ཡིན་ན་དམིགས་པ་ཡུལ་དེ་ཁོ་གི་རྒྱུ་མེད་ཟེར་ཅི་རེད་དེ། བྱས་ཙང་ང་དེ་ཚོ་མིང་སུ་བཏགས་གི་འདུག་དེ་དམིགས་པ་ཡུལ་དེ་ལ་དམིགས་རྐྱེན་ཟེར། དབང་པོ་དེ་ལ་བདག་རྐྱེན་དེ་མ་ག་ས་བདག་རྐྱེན་དབང་པོ་ཟེར། ཨ་ནི་ཡིད་ཤེས་དེ་ལ་དེ་མ་ཐག་རྐྱེན་ཟེར། བྱས་ཙང་དེ་འདྲའི་རྐྱེན་གསུམ་འདུས་པ་ལས་ཨ་ནི་ནང་གི་རྣམ་ཤེས་དེ་ཤེས་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་དམིགས་པ་ཡུལ་དེ་ཁོང་གི་རྐྱེན་དང་རྒྱུ་ཆགས་ཀྱི་ཡོད་རེད་བ། དེ་ནི་ཁོའི་ཤེས་པའི་བདག་ཉིད་ག་ནས་ཆགས་ཀྱི། བྱས་ཙང་དེ་ལ་བརྟེན་ནས་འབྲེལ་ཡོད་རེད། སྤྱིར་བཏང་དེའི་སྟེང་དུ་ཤེས་པ་ཐམས་ཅད་ལ་དམིགས་རྐྱེན་ཡོད་པ་དེ་སྒྲུབ་ཐུབ་ཀྱི་འདུག་བ། ཤེས་པ་ལ་དམིགས་རྐྱེན་མེད་ཟེར་དུས་ཁ་ཤས་འདུག་བ། ད་སྤྱིར་བཏང་དེའི་སྐོར་དེ་ཁ་སང་གོང་དུ་བཤད་ཚར། བྱས་ཙང་དེའི་གནས་སྟངས་དེ་གྱི་གྲུབ་པ་ཡེ་ཤེས་དང་རྟོགས་པ་རིགས་དེ་གྱི་དམིགས་རྐྱེན་ཡོད་པ་སྒྲུབ་ཐུབ་ཀྱི་འདུག་བ། ཡ། ད་དེ་འདྲ་རེད་ཡ། ད་ཞུ།